རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་གི་རྒྱལ་ཁབ་100ལྷག་གི་འགོ་ཁྲིད་ཚོ་དྲ་ལམ་དུ་གདན་འདྲེན་བྱས་ནས་མང་གཙོའི་ཚོགས་ཆེན་ཞིག་འཚོགས་ཀྱི་ཡོད་པའི་གནད་འགག་དང་དམིགས་ཡུལ་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་ལས་འཆར་འགན་འཛིན་བསྟན་འཛིན་དཔལ་སྐྱིད་ལགས་དང་། འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ད་དཔལ་སྐྱིད་ལགས་ད། སྲིད་འཛིན་ཇོ་བྷའི་ཌེན་ལ་མཚོན་པ་ཡིན་ན་ཅིག་རྒྱལ་ནང་གི་ནད་ཡམས་ཀྱི་བཀག་སྡོམ་དེ་ག་ནང་བཞིན་གྱི་དཔལ་འབྱོར་སླར་གསོ། ཡང་ཅིག་རྒྱ་ནག་དང་ཨ་རི་གི་འབྲེལ་བ་ཡག་པོ་མེད་པ་འདི་ཡར་རྒྱས་གཏང་དགོས་ཡ་ཅིག་དཀའ་ངལ་སེལ་དགོས་པ་ལས་དོན་གལ་ཆེན་པོ་མང་པོ་ཅིག་ཡོད་པའི་དུས་ཚོད་འདི་འདྲ་ཅིག་གི་སྐབས་དེ་ཅིག་གལ་ཆེན་པོ་བརྩིས་ནས་ནི་འཛམ་གླིང་རྒྱལ་ཁབ་ཅིག་མང་པོ་ཅིག་གི་དབུ་ཁྲིད་ཚོ་མང་གཙོའི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་པ་འདི་གི་ཅིག་ད་དམིགས་ཡུལ་ར་མ་སོང་ན་དེ་ག་རེ་ར་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཅིག་རྒྱལ་ཁབ་དང་ཚོགས་པ་ར་དེ་ག་ཚོད་ཅིག་མཉམ་ཞུགས་གནང་གི་འདུག་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ཐོག་མར་ང་འདི་སྐད་བཏང་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། སྲིད་འཛིན་བྷའི་ཌེན་ད་ཁོ་རང་ཕོ་བྲང་དཀར་པོ་ནང་ལ་ཕེབས་བྱས་ད་ལྟ་བར་དུ་ད་ལོ་གཅིག་མ་ཟིན་ཅིག་འགྲོ་གི་ཡོད་རེད། སྲིད་འཛིན་བྷའི་ཌེན་ད་གི་གསར་འགྱུར་ལྷན་ཚོགས་ཐེངས་མ་དང་པོ་ཚོགས་དུས་ཁོ་རང་ནས་ཁོ་རང་གིས་ད་ཨ་རིའི་གཞུང་གིས་ཨ་རིའི་དམངས་གཙོ་འཕེལ་རྒྱས་བཏང་ཡས་སྒང་ལ་ཤུགས་སྐྱོན་གྱི་ཡིན་ཟེར་བྱས་བྱས་ད་ཅིག་ཞལ་བཞེས་ཅིག་ཁོ་རང་གིས་ཉི་མ་དང་པོ་ནས་གནང་ཡོད་རེད། བྱས་ཙང་ད་2021གང་ཚང་འགྲོ་ཅིག་ང་ཚོའི་གི་དམངས་གཙོའི་ཚོགས་འདུ་དེའི་སྐོར་ལ་མི་མང་པོ་ཅིག་གིས་བསམ་ཚུལ་མང་པོ་ཅིག་གསུངས་ཡོད་རེད། འདི་སྒང་ལ་ད་ཚོགས་འདུ་དེ་འདྲ་ཅིག་ཚོགས་ན་ཡག་པོ་ཡོད་རེད་གསུང་མཁན་ཡོད་རེད། ཡང་ཚོགས་འདུ་དེ་འདྲ་ཅིག་ཚོགས་དུས་ལུང་པ་སུ་སྐད་བཏང་ན་ཡག་གི་རེད། སུ་སྐད་མ་བཏང་ན་ཡག་གི་རེད་ཟེར་བྱས་བྱས་ད་མི་མང་པོ་ཅིག་གིས་བསམ་ཚུལ་མང་པོ་ཅིག་སྤུངས་ཡོད་རེད། ད་ཡིན་ནའི་ད་ལྟ་ཚོགས་འདུ་དེ་ད་ཉི་མ་གཉིས་རིང་ག་གི་ཚོགས་འདུ་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གྲ་སྒྲིག་གནང་ཡོད་རེད། ཁོ་རང་ཚོས་ཀྱི་གསུང་ཡས་ལ་ད་དམིགས་ཡུལ་གཙོ་བོ་དེ་དམིགས་ཡུལ་གསུམ་ཟིན་གྱི་ཡོད་ཟེར་བྱས་བྱས་གསུང་གི་འདུག་དམིགས་ཡུལ་དང་པོ་དེ་ག་རེ་འདུག་ཞུ་ན། ཁོ་རང་ཚོས་ཀྱི་ད་authoritarianism ཟེར་གྱི་རེད་བ། སྲིད་དབང་སྒེར་གཅོད་རིང་ལུགས་ལ་ཁ་གཏད་བཅག་ཡས་ཀྱི་དམིགས་ཡུལ་ཅིག་རེད་ཤག་དམིགས་ཡུལ་གཉིས་པ་དེ་ད་ལྟ་ལྐོག་ཏུ་རུལ་སུངས་corruption ལ་ཁ་གཏད་བཅག་ཡས་ཀྱི་དམིགས་ཡུལ་ཅིག་རེད་ཤག་དམིགས་ཡུལ་གསུམ་པ་དེ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡས་ཀྱི་དམིགས་ཡུལ་ཅིག་ཟིན་གྱི་ཡོད་ཟེར་བྱས་བྱས་ད་གཙོ་བོ་དེ་གའི་གསུམ་རེད་ཤག་ད་ལྟ་ཚོགས་འདུ་འདི་ལ་འཛུལ་ཞུགས་གནང་མཁན་ལུང་པ་113འདུག་ལུང་པའི་གི་དབུ་ཁྲིད། ལུང་པའི་གི་ད་དམངས་གཙོ་སྒང་ལ་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རིགས་མང་པོ་ཅིག་ཚོགས་འདུ་དེ་ལ་ཕེབས་ཀྱི་འདུག་དེ་ཡིན་ནའི་ཚོགས་འདུ་འདི་ཉི་མ་གཉིས་ཀྱི་ཚོགས་འདུ་ཅིག་རེད། ད་རིང་སང་ཉིན་ནང་ལ་ཚར་འགྲོ་ཡས་ཅིག་རེད། འདི་ལས་གལ་ཆེ་ཡ་དེ་ག་རེ་བསམ་གྱི་འདུག་ཞུ་ན། ད་ལུང་པ་113དེ་ཚོ་གིས་ད་རིང་ནས་འགོ་བཙུགས་བྱས། ཟླ་བ་12རིང་ལ་ཅིག་དངོས་གནས་དམངས་གཙོ་སོ་སོ་ལུང་པ་ནང་ལོགས་ལ་དམངས་གཙོ་ག་འདྲས་ཡར་རྒྱས་བཏང་དགོས་འདུག་བས། ལུང་པ་ཕྱི་ལོགས་ལ་འཛམ་གླིང་ནང་ལ་དམངས་གཙོ་ག་འདྲས་ཡར་རྒྱས་བཏང་དགོས་འདུག་བས། འདི་སྒང་ལ་དངོས་གནས་ལས་འགུལ་འདྲ་མི་འདྲ་སྤེལ་དང་ག་ཚོད་ཐུབ་ཐུབ་ཅིག་ད་མིག་མཐོང་ལག་ཟིན་གྱི་ཡར་རྒྱས་བཏང་ཐུབ་ཡས་ཡོད་རྒྱུ་གི་ཨ་ནི་ལས་འཆར་དེ་འདྲ་སྤེལ་གྱི་ཡིན་ཟེར་བྱས་བྱས་ད་ལུང་པ་འདི་གའི་113གྱིས་འདི་སྒང་ལ་འཆར་གཞི་འདྲ་ཞིག་བཏོན་ཡས་ཀྱི་ཚོགས་འདུ་དེ་དམིགས་ཡུལ་གཅིག་འདི་རེད། བྱས་ཙང་ད་ཚོགས་འདུ་ཉི་མ་གཉིས་ཀྱི་ཚོགས་འདུ་ལས་གལ་ཆེ་ཡ་འདི་ད་ནང་ནས་བརྩིས་བྱས་ཟླ་བ་12རིང་ལ་ལུང་པ་འདི་ཚོས་འཆར་གཞི་ག་རེ་བཏིང་གི་འདུག་བས། ལས་ཀ་ག་རེ་བྱེད་ཀྱི་འདུག་བས། དེ་ཚོ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཟླ་བ་12རྗེས་ལ་ཁོང་ཚོ་ཚང་མ་ད་གལ་སྲིད་ནད་ཡམས་དེ་རྫོགས་པ་ར་བྱས་ན་ཁོང་ཚོ་ཚང་མ་དངོས་སུ་འཛོམས་བྱས་ད་ལོ་གཅིག་རིང་ག་ལ་ང་ཚོས་ལས་ཀ་ག་རེ་བྱེད་འདུག་བས། གྲུབ་འབྲས་ག་རེ་ཐོན་འདུག་བས། དམངས་གཙོ་འཕེལ་རྒྱས་ག་འདྲས་བཏང་ཐུབ་འདུག་བས། ཐུབ་མི་འདུག་བས། འདི་སྒང་ལ་འདི་འདྲ་ཚོགས་འདུ་ཅིག་ཚོགས་ཡས་ཀྱི་འཆར་གཞི་ཞིག་འདུག་ལགས་སོ། དབང་ཕྱུག་ལགས། ད་ལྟ་དཔལ་སྐྱིད་ལགས་གསུངས་པ་ནང་བཞིན་གྱི་ད་གལ་ཆེ་ཤོས་དོན་ཚན་གསུམ་གྱི་ནང་གི་གཅིག་དེ་མང་གཙོ་འདི་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་དེ་འདྲ་ཁོང་ཚོ་གི་གྲོས་གཞི་དེ་ཡིན་ས་རེད། སྲིད་འཛིན་བྷའི་ཌེན་གྱི་ཅིག་གཏམ་བཤད་ཀྱི་ནང་སྒོ་འབྱེད་ཀྱི་དེའི་ནང་ཅིག་དེང་སང་ཨ་ནི་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་ཅིག་མང་གཙོའི་ལམ་ལུགས་ཟེར་ཡ་འདི་ཅིག་ཁུངས་འཁྱོལ་གྱི་ཡོད་ན་མེད་ན་བསམ་ཅིག་དོགས་པ་ར་ཅིག་ཡོང་གི་ཡོད་ས་རེད། དོགས་པ་འདི་ཚོ་སེལ་དགོས་ཀྱི་འདུག་ཟེར་ད་ནང་གསུང་གི་འདུག་དེ་ཁྱེད་རང་གི་བལྟས་པ་ཡིན་ན་ཅིག་འཛམ་གླིང་གི་ཅིག་ཡུལ་ལུང་མང་པོ་ཅིག་ལྷག་པར་དུ་མང་གཙོའི་ལམ་ལུགས་ལྟར་ཡོད་ས་འདི་འདྲ་གི་ནང་ཅིག་མི་མང་གི་ནང་ན་ཅིག་མང་གཙོའི་ལམ་ལུགས་ཅིག་དོགས་པ་ར་ཅིག་ཡོང་དགོས་ཡ་ར་འདི་ཚོ་ཅིག་ཁྱེད་རང་གི་བལྟས་ན་རྒྱུ་མཚན་འདྲ་དེ་ཚོ་ག་བ་ག་ཐུག་གི་ཡོད་རེད་བསམ་གི་འདུག་ལགས་རེད། ད་འདི་དཔལ་སྐྱིད་ལགས་གང་ལྟར་གསུངས་པ་བྱས་ཅིག་སྲིད་འཛིན་བྷའི་ཌེན་གྱིས་ཁོ་རང་གི་སྔས་མ་ནས་དེའི་ཞལ་བཞེས་གནང་བྱས་ཡིན་ན་དམངས་གཙོ་དེ་གལ་ཆེན་པོ་ཞིག་བརྩི་གི་ཡིན་གསུངས་སོང་ཨ། འདིའི་གན་དེ་ངས་བྱས་ན་ད་རིང་ཚོགས་འདུ་ཚོགས་དགོས་ཡག་གི་ང་ཚོ་ཏོག་ཙམ་ཕྱི་ནས་བལྟས་པ་ཡིན་ན་ད་ཅིག་གལ་ཆེན་པོ་དང་གནད་འགག་ཡོད་ཡག་ཅིག་ག་རེ་མཐོང་སོང་ཟེར་ན། མ་ཚང་ཅིག་གི་ད་རིང་ཁ་སང་ཡིན་ན་དངོས་གནས་ཅིག་རྒྱལ་ཁབ་དམངས་གཙོའི་ལམ་ལུགས་ད་ཅིག་ཁོ་ཡར་ལོས་ལ་མ་ལྟོས་པའི་ཅིག་ལག་ལེན་བསྟར་མཁན་གྱི་ད་རིང་དེ་ཡ་ཅིག་རྒྱལ་ཁབ་100ལྷག་ཅིག་གི་གདན་འདྲེན་ཞུས་ཡོད་རེད། བྱས་ཙང་མིའི་རིགས་ལོ་རྒྱུས་ཐོག་བྱས་པ་ཡིན་ན་དམངས་གཙོའི་ལམ་ལུགས་འདི་ལག་ལེན་བྱེད་མཁན་གྱི་གྲངས་ཀ་བྱས་པ་ཡིན་ན་ད་ལྟ་ནང་བཞིན་ཕལ་ཆེར་མིའི་རིགས་ཀྱི་ལོ་རྒྱུས་སྒང་བྱུང་མྱོང་ཡོད་ཀྱི་མ་རེད། མང་པོ་ཞེ་པོ་ཅིག་རེད། ད་ཡིན་ནའི་འདི་དང་དུས་མཚུངས་བྱས་ཅིག་ལོ་ཁ་ཤས་གོང་དང་ཅིག་བྱས་ན་ལོ་20ཅིག་གོང་དང་བསྡུར་བ་ཡིན་ན་མིའི་སེམས་པའི་ནང་ལོགས་ལ་ཡང་དམངས་གཙོ་ཟེར་མཁན་དེ་བར་ཆད་འབྱོར་ག་རེ་བག་ཆགས་འབྱོར་བ་ དེ་ཡིན་ན་ད་རེས་ཁ་སང་བར་ཆད་ཞེ་དྲག་བྱུང་སོང་ཨ། ལོ་ཁ་ཤས་ཤིག་ནང་ལོགས་ལ་ཡ། ངས་གསལ་པོ་དྲན་ཡག་ལ་ཡ། སྔས་མ་གཅིག་གི་དམར་ཤོག་ཨུ་རུ་སུ་དེ་ཚོ་མགོ་རྟིང་ག་ཚོད་ཧྲུ་ལག་ཕྱིན་བྱས་ཡིན་ན་ག་ལེ་ག་ལེ་ཨ་ནི་རྒྱལ་ཁབ་དེ་ཚོ་ཡིན་ན་དམངས་གཙོ་ལ་ཡ་བསྒྱུར་བའི་སྐབས་དེ་ཡིན་ན། ད་མི་མང་པོ་ཅིག་གི་བསམ་པའི་ནང་ལ་འོ་ད་དངོས་གནས་འཛམ་བུ་གླིང་ཚང་མ་ལོ་དམངས་གཙོ་བྱེད་ཡག་མེད་བཞིན་གཞན་པ་བྱེད་ཡག་ཡོད་མ་རེད། དམངས་གཙོ་ཆགས་ཀྱི་རེད་བསམ་བསམ་ཅིག་གི་འདི་ཆགས་མེད་ན་རེད་ཆགས་ཀྱི་རེད་བསམ་བསམ་གི་སེམས་ཤུགས་དང་གང་ག་ལོག་གི་ལྟ་ཕྱོགས་འདི་འདྲ་ཡོང་མ་ཟད་ཡིན་ན། དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་སྲིད་དོན་ཉམས་ཞིབ་བྱེད་མཁན་ཧྥ་རན་ཧྥུ་ཀུ་ཡ་མ་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་རྩོམ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྲིས་བྱས་རྩོམ་དེའི་ཨ་ནི་འགོ་བྱང་དེ་ག་རེ་ཟེར་བ་རེད་ཟེར་ན། ད་ལོ་རྒྱུས་མཇུག་བསྒྲིལ་བ་རེད། ད་ལོ་རྒྱུས་མཇུག་བསྒྲིལ་བ་ཟེར་དེ་གོ་དོན་རེ་བྱས་པ་ཡིན་ན། ད་ད་ནས་བཟུང་བྱས་ཡིན་ན་གཅིག་གི་ལམ་ལུགས་ག་འདྲ་བྱས་ན་ཡག་ག་འདུག་ཟེར་དེ་ད་རྩོད་རྒྱག་ཡ་མེད་པ་ཆགས་པ་རེད། ད་ག་ཚོད་རེད་གཅིག་གི་རྩོད་དེ་ལ་རྒྱག་དགོས་ཡ་མ་རེད། ད་དམངས་གཙོ་འགྲོ་རྒྱུ་གཏན་འཁེལ་བ་ཟེར་དེ་འདྲ་ཅིག་གོ་དགོས་ཀྱི་རེད། ད་ཡིན་ན་ལས་ད་རེས་ཁ་སང་ཡིན་ན། ད་རྒྱ་ནག་གིས་གཙོ་བོ་བྱས་པའི་ཨ་ནི་ར་ཤི་ཡ་ཡིན་ནའི་རེད། ཊར་ཀི་ཡིན་ནའི་རེད། ད་རེས་ཁ་སང་སྲིད་དབང་སྒེར་གཅོད་ཅན་འོག་མིན་དངོས་སུ་པའི་ཞི་ཅིན་ཕིང་ནང་བཞིན་བྱས་སྲིད་དབང་སྒེར་གཅོད་ཅན་དང་། ཡང་ན་གཅིག་གི་ཐབས་ཤེས་བྱས་བྱས་སྲིད་དབང་སྒེར་གཅོད་ཅན་བྱེད་མཁན་གྱི་བྱེད་ཡག་གི་ཐབས་ཤེས་བྱེད་མཁན་དེ་མི་དབང་ཐང་ཆེན་པོ་འདི་ཨ་ནི་ཨུར་ཏུ་ཝང་སུ་འདི་ཨ་ནི་ཊར་ཀི་གི་འདི་འདྲས་འདི་མི་མང་པོ་ཞེ་པོ་ཅིག་ཐོན་བྱས། ཨ་ནི་དམངས་གཙོ་ལ་ཡ་ག་ཚོད་རེད་དོ་ཕོག་མཚམས་མཚམས་ཅིག་འདུག་ཨ། དམངས་གཙོ་དངོས་གནས་རྒྱལ་ཁབ་ཡག་པོ་ཞེ་པོ་ཅིག་ད་དམངས་གཙོའི་རྦད་དེ་དངོས་གནས་དང་པོ་བྱུང་སའི་རྒྱལ་ཁབ་ཆ་བཞག་ན་ཨ་མི་རི་ཀ་རེད། དེ་ལས་ཨ་མི་རི་ཀའི་དམངས་གཙོ་ལས་ད་ད་རེས་ཁ་སང་བར་ཆད་ཞེ་དྲག་འདུག་ཨ། ཅིག་གི་ད་རིང་གི་སྲིད་འཛིན་བའི་ཌེན་གྱིས་དེའི་ནང་ལོགས་ལ་གསུངས་སོང་། དེ་ཨ་མི་རི་ཀས་དེ་དཔེ་མཚོན་བྱེད་ཡ་འདི་གས་མ་རེད། ཨ་མི་རི་ཀ་ང་རང་ཚོས་ད་རེས་ཁ་སང་དམངས་གཙོ་ཡར་རྒྱས་གཏང་དགོས་ཡ་དང་དེ་འདྲས་ཀྱི་ལས་ཀ་ཞེ་པོ་ཅིག་ཡོད་རེད། ད་རིང་ཚོགས་འཚོགས་དགོས་ཡ་དམིགས་ཡུལ་གཅིག་གས་ཡིན་ན་ང་རང་ཚོ་ཨ་མི་རི་ཀའི་དམངས་གཙོ་དེ་ཡིན་ན་ད་ག་འདྲ་ཡར་ཡར་བཏང་ཡག་གི་དེ་འདྲས་ཀྱི་ཨ་ནི་ལས་འགན་ཅིག་བརྩི་དགོས་རེད་གསུངས་སོང་ཨ། བྱས་ཙང་ད་ག་འདྲ་དམངས་གཙོ་དེ་ཞེ་པོ་ཅིག་ཡོང་དུས་ཙམ་པ་མི་མང་པོ་ཅིག་གིས་ཨོ་དམངས་གཙོ་བྱས་ན་ག་འདྲས་བྱས་ཡོང་བསམ་བསམ་རེ་ཅིག་དང་། ཨ་ནི་འདི་དང་ལྡོག་ཕྱོགས་ལ་ཡ་ཅིག་ཡང་རྒྱ་ནག་གསུམ་དེ་དམངས་གཙོ་མེད་མཁན་སྲིད་དབང་སྒེར་གཅོད་ཅན་དེ་ཚོ་ད་རེས་ཁ་སང་དཔལ་འབྱོར་དེ་ཚོ་ཡག་པོ་བྱས་ཅིག་ཡོད་དུས་ཙམ་པ་ཨོ་དམངས་གཙོ་མེད་ནའི་ལས་ག་འདྲ་མིའི་འཚོ་བ་ནི་ཡག་པོ་ཡོང་གི་འདུག་བསམ་བསམ་འདི་འདྲས་ཀྱི་དོགས་པ་མང་པོ་ཞིག་སྐྱེས་པའི་སྐབས་དེ། ངས་བྱས་ན་འདི་འདྲས་ཀྱི་ཚོགས་འདུ་འདི་འདྲས་ཚོགས་ཡག་གི་འདི་ནི་དགོས་མཁོ་ནི་དམིགས་བསལ་གྱི་ཆེན་པོ་ཆགས་དང་ཆགས་ཡོད་པ་མ་ཟད་ཡིན་ན་དོན་གལ་ཆེན་པོ་ཞིག་དང་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད། དཔེ་གཅིག་ལ་ད་ལྟ་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་ད་འགོ་ཁྲིད་པའི་ད་དབང་ཐང་ཆེན་པོ་ད་དཔེར་ན་ཕུ་ཊིན་དང་ཞི་ཅིན་ཕིན་ཏུར་ཀིའི་སྲིད་འཛིན་ཨེར་དོ་གན་དེ་ཚོ་གི་རྦད་དེ་ཅིག་ད་སྲིད་དབང་གཅིག་སྡུད་ཀྱི་དེ་དབང་ཆ་སིམ་གྱི་ལམ་ལུགས་དར་སྤེལ་གཏང་གི་ཡོད་པ་མ་ཟད། ཡང་ཅིག་ཤོར་ན་མང་ཚོགས་ཀྱི་ནང་ན་ཅིག་ཡང་ཅིག་སྲིད་དབང་སྒེར་གཅོད་དེ་ལ་དགའ་མཁན་དང་མང་གཙོའི་ལམ་ལུགས་དེ་བརྩི་བཀུར་མི་བྱེད་མཁན་དེ་འདྲ་ཅིག་ཨ་རིའི་ནང་ཡིན་ན་ར་དེ་འདྲ་ཡོང་གི་འདུག་མི་མང་གི་ངོས་ན་འདི་འདྲ་གི་རིགས་དེ་རྦད་དེ་ཡང་འོས་ཤོག་འཕངས་ནས་ནི་ཅིག་རྒྱལ་ཁ་ཐོབ་ཡ་ར་དེ་འདྲ་ཡོང་གི་འདུག་ཁྱེད་རང་གིས་ཅིག་བལྟས་ཡོད་ན་ཅིག་མི་མང་གི་ངོས་ནས་ཅིག་མང་གཙོའི་ལམ་ལུགས་འདི་ཚོ་ཅིག་བརྩི་བཀུར་མི་བྱེད་ཡ་གཏོར་བཤིག་བཏང་མཁན་འདི་ཚོ་ཡང་ནས་ཡང་དུ་ཅིག་འོས་ཤོག་འཕེན་གི་ཡོད་འདི་ཅིག་ད་བསམ་བློ་བཏང་སྟངས་དེ་ག་འདྲ་རེ་ཅིག་འགྱུར་གི་ཡོད་རེད། ད་འདི་དྲི་བ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་འདུག་ཚེ་བརྟན་ལགས། དེ་ཏན་ཏན་ཅིག་ད་རྒྱུ་མཚན་འདི་གས་ལ་ལྟ་བྱས་ཨ་ནི་དངོས་གནས་དམངས་གཙོ་གི་ལམ་ལུགས་བརྒྱུད་ནས་ཨ་ནི་དམངས་གཙོ་ལ་བརྩི་བཀུར་མ་ཞུ་མཁན་གྱི་མི་དེ་འདྲ་ལ་འོས་ཤོག་འཕེན་དགོས་རྒྱུ་མཚན་འདི་གས་འདི་གས་རེད་ཟེར་ཅིག་ཁ་ཞེ་པོ་གསལ་པོ་འདྲ་ངས་ཞུ་ཐུབ་ས་མ་རེད། ཡིན་ནའི་ངའི་བསམ་ཚུལ་ལ་ད་རྒྱུ་མཚན་གཙོ་བོ་རོ་ཅིག་ངས་རྒྱུ་མཚན་གཉིས་ལ་ཐུག་གི་ཡོད་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ་ད་ལུང་པ་མང་པོ་ཅིག་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ཆགས། མི་མང་པོ་ཅིག་ལ་ཅིག་ཉི་མ་ནས་ཉི་མ་འཚོ་བ་སྐྱེལ་དཀའ་ལས་ཁག་པོ་ཆགས། མི་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་མེད། སོ་སོ་ལུང་པ་ནང་བསྡད་ཁག་པོ་ཆགས་བྱས་པས། ཡིག་ཆ་ཁྱེར་མེད་པའི་ཐོག་ནས་ལུང་པ་གཞན་པ་ལ་ཇུས་གཏོགས་བརྒྱབ་ནས་འགྲོ་དགོས་མཁན། དེ་འདྲས་ཀྱི་དཔལ་འབྱོར་གནས་སྟངས་དཀའ་ལས་ཁག་པོ་ཡོད། ཛ་དྲག་པོ་ཡོད་དུས་ལུང་པ་དེ་ནང་ལོགས་ལ་རང་བཞིན་གྱིས་ལྷིང་མ་ཆགས་པ་ཅིག་ཡོང་གི་ཡོད་རེད་ལུང་པ་མང་པོ་ཅིག་ལ། དེའི་སྒང་ལ་ད་ཆབ་སྲིད་པ་མང་པོ་ཅིག་གིས་འདི་ག་ལ་ཆབ་སྲིད་རྩེད་བྱས་ཅིག་སོ་སོ་དང་མ་འདྲ་བའི་མི་རིགས་ལ་ཅིག་ཞེད་དགོས་ཡས་ཀྱི་ཞེད་སྣང་འདྲ་བོ་ཞིག་བསླངས་བྱས། སོ་སོ་དང་ཤ་མདོག་མ་འདྲ་བ་མི་ལ་ཞེད་དགོས། སོ་སོ་དང་ཆོས་ལུགས་མ་འདྲ་བའི་མི་ལ་ཞེད་དགོས། འདི་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་འདི་འདྲ་བརྡབ་གསིག་བསླང་གི་ཡོད་དུས། སྐབས་དེ་དུས་ཨ་ནི་མི་མང་གི་ཅིག་འཆར་སྣང་ནང་ལོགས་ལ་ད་ང་ཚོ་ལ་དབུ་ཁྲིད་དངོས་གནས་ཐག་ཆོད་པོ་ཁ་གསལ་བོ་ངོས་ནས་རྦད་ཁོ་ར་མདུན་སྐྱོད་བྱེད་ཐུབ་མཁན། མི་མང་པོ་ཅིག་ལ་ཅིག་འགྲིག་ཐབས་མང་པོ་བྱེད་བྱས་མི་ཚང་མས་བསམ་ཚུལ་ཡར་རུག་རུག་བཟོ་མཁན་འདི་འདྲའི་དགོས་མི་འདུག་ང་ཚོ་ལ་དབུ་ཁྲིད་དབང་ཐང་ཆེན་པོ་ཐག་ཆོད་པོ་འདི་འདྲ་ཅིག་དགོས་འདུག་བསམ་ཡས་ཀྱི་འཆར་སྣང་འདྲ་བོ་ཅིག་བཟོས་བྱས། འདི་གི་ཧེབ་ནང་ལོགས་ལ་ད་ཨིན་འདྲའི་སྒང་ལ་ཆབ་སྲིད་དབུ་ཁྲིད་མང་པོ་ཅིག་གིས་ད་གནས་སྟངས་འདི་འདྲའི་གི་ཁེ་ཕན་ལེན་བྱས་ཨིན་འདྲ་བྱུང་ངས། ད་ལྟའི་ཆ་ལ་ངས་རྒྱུ་མཚན་ད་ལུང་པ་མང་པོ་ཅིག་གི་དབུ་ཁྲིད་འདི་འདྲའི་བདམས་དུས་ངས་རྒྱུ་མཚན་འདི་ཚོ་ལ་ཐུག་མེད་ན་བསམ་གྱི་འདུག་ལགས་སོ། དེ་ནས་དབང་ཕྱུག་ལགས་ད་ཅིག་ཡུ་རོབ་ཡིན་ན་ར་རེད། ཅིག་ཧང་ག་རི་ཡིན་ན་རེད། དཔེ་མཚོན་ཅིག་བཞག་པ་ཡིན་ན་ལྷོ་ཨ་མི་རི་ཀའི་རྦད་དེ་རྒྱལ་ཁབ་ཅིག་སྦར་ཟིལ་ཆ་བཞག་ན་རེད། འདི་ཚོ་མ་ཡིན་པ་ནི་མང་གཙོའི་རྒྱལ་ཁབ་རེད། ཅིག་ཨུ་རུ་སུ་དང་ཅིག་རྒྱ་ནག་ལྟ་བུ་འདི་འདྲ་མ་རེད། ཏུར་ཀི་ཡིན་ན་ད་གིན་བཤད་པ་ནང་བཞིན་མང་གཙོ་རེད། ཡིན་ན་ད་འདི་འདྲའི་གི་རྦད་ཅིག་ད་ དབང་ཐང་ཅན་འདི་འདྲ་གི་དཔེ་དེ་ཅིག་སྲིད་དབང་གཅིག་སྡུད་ཀྱི་ད་འཛམ་གླིང་གི་ཅིག་ལམ་ལུགས་ར་མ་སོང་ན་ཅིག་གསར་བ་ཅིག་དར་སྤེལ་བཏང་ཡ་གི་ཁོང་ཚོ་ཁ་མཐུན་སོ་ར་ཅིག་བྱས་ནས་ཅིག་བྱེད་ཀྱི་འདུག་བ། ཅིག་འདི་ལ་ཁྱེད་རང་གི་ཅིག་ར་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཅིག་མདུན་ལམ་ད་ག་ཚོད་ཙམ་ཅིག་ཡོད་རེད། དངོས་གནས་ཅིག་ཁོང་ཚོ་གི་འཐབ་རྩོད་བྱེད་ཀྱི་ཡོད་བ་དང་འབད་བརྩོན་བྱེད་ཀྱི་ཡོད་བ་དེ་ལ་ཅིག་ད་ལྟ་ཅིག་གྲུབ་འབྲས་ར་མ་སོང་ན་ག་ཚོད་ཙམ་ཐོན་གྱི་འདུག་རེད། ད་ངས་འདི་ག་ཞུས་པ་ནང་བཞིན་བྱས་ད་གཅིག་གི་དངོས་གནས་འཛམ་བུ་གླིང་ནང་ད་ལྟའི་ང་རང་ཚོ་མཐོང་ཡག་གི་དམངས་གཙོ་ཟེར་མཁན་ད་ཨ་མི་རི་ཀས་གཙོ་བོ་བྱས་པའི་དེའི་རིགས་དེ་བྱས་ནས་ད་གང་ལྟར་ལོ་གང་ལྟར་གཅིག་300་ཞིག་འགྲོ་གི་ཡོད་མ་རེད། དེ་འདྲ་སོང་ཙང་འདིའི་བར་ཐག་ལ་ཡང་ད་གསར་པ་ཞིག་རག་རེད། གཅིག་བྱེད་དུས་ཙམ་པ་འདི་བྱས་བྱས་ཡིན་ན་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ད་རེས་ཁ་སང་ཡིན་ན་དམངས་གཙོའི་ལམ་ལུགས་གང་ལྟར་གཅིག་གི་ཁོ་ཡག་ཉེས་ལ་མ་ལྟོས་པའི་ཉམས་ལེན་བྱེད་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲ་ཡོང་དུས་ཙམ་པ། རྡོ་བ་ལ་ཡ་གཅིག་གོམ་པ་མདུན་ལ་ཡ་གཉིས་གསུམ་སྤོ་དུས་ཙམ་པ་མར་རྒྱབ་ལ་ཡ་གོམ་པ་གཅིག་གཉིས་ཟེར་འདི་མར་རྒྱབ་བཤིག་རྒྱག་ཡ་དེ་ཡིན་ན་ངས་བྱས་ན་ལོ་རྒྱུས་ཆོས་ཉིད་བསམ་གྱི་འདུག་ཞེ་པོ་ཅིག་གས་མ་བཏང་ད་གཅིག་གི་གནས་ཚུལ་ཡག་པོ་དེ་མ་རེད། ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ་དེ་ལས་ཡིན་ནའི། འདི་ནས་དམངས་གཙོ་ཡག་པོ་མེད་པ་དང་འདི་ནས་ཡིན་ན་ད་དམངས་གཙོ་དེ་ཁུངས་འཁྱོལ་ཡ་མེད་པ་འདི་ཅི་ད་ངས་བྱས་ན་རྩ་བ་ཉིད་ནས་ཡོང་གོ་ག་ཚོད་རེད་མཚོན་གྱི་ཡོད་རེད་ཅེས་བསམ་གྱི་མི་འདུག་ད་གཙོ་བོ་དེ་ཡིན་ན་ད་དེ་རིང་དཔལ་སྐྱིད་ལགས་གསུངས་པ་ནང་བཞིན་བྱས་ད་རེས་ཁ་སང་ཡིན་ན་རྒྱལ་སྤྱིའི་ཁོ་རའི་ནང་ལོགས་ལ་ཡང་གནས་སྟངས་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ཨ་ནི་འགོ་ཁྲིད་དེའི་རིགས་འདི་ལ་ཡང་ད་གོ་སྐབས་ཆེན་པོ་ཡོང་གི་འདུག་དེ་ཚོ་དང་འབྲེལ་བ་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་ཙང་གཅིག་གི་ང་རང་ཚོ་མི་གཅིག་མི་སྡེ་ནང་ཆ་བཞག་པ་ཡིན་ན། ཁོ་སྤྱིར་བཏང་ལམ་ལྷོང་དང་དེ་ཡག་པོ་ཞེ་པོ་བྱུང་གི་ཡོད་པ་ནས་དཀྱིལ་བར་ཆད་དེ་དེ་ཡོང་གི་རེད་བ། བྱས་ཙང་ངས་བྱས་ན་དེ་ཚོ་གང་ག་ལོག་ད་ལྟ་ཡིན་ན་དམངས་གཙོའི་བར་ཆད་རེད་དེ་དེ་རེད་བསམ་གྱི་འདུག་དམངས་གཙོ་ཟེར་དེ་ཁོ་རང་རང་ལ་ཡ་གཅིག་གི་ཁྱད་ཆོས་རེ་གཅིག་ག་རེ་ཟེར་ན། དམངས་གཙོ་དང་པོ་ནས་འདི་རེད་ད་ཟེར་བྱས་གསལ་པོ་བྱས་བྱེད་སྟངས་དེ་གའི་གང་ག་གསལ་པོ་བྱས་ཨ་ནི་ད་ག་རང་ཚང་མ་ལོག་གི་བྱས་འདི་ཅི་མ་རེད། དེ་ག་དུས་ཡིན་ན་ལས་ཁོ་ཚོད་ལྟ་ལྟ་གི་ལྟ་གི་གོམ་པ་རྒྱག་གི་རྒྱག་གི་འདུག་འཁོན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 ་རིག་གི་རིག་གི་ཡར་ལངས་གི་ལངས་གི་བྱེད་ཡག་ཅིག་རེད། བྱས་ཙང་ད་ད་རེས་ཁ་སང་ཡིན་ན་འཁོན་བྱས་ཏིས་ཏིས་རིལ་བུ་དེ་ཚོས་གཅིག་བྱས་ན་མ་འོངས་པ་ལ་ཡ་ཡིན་ན་དམངས་གཙོ་དེ་ད་དུང་ཡར་བཏང་ཡག་དང་ཕུན་སུམ་ཚོགས་བཏང་ཡག་དང་བརྟན་པོར་བཏང་ཡག་དང་དེ་འདྲ་ལ་ཡ་གཅིག་བྱས་ན་ཕན་ཐོགས་ཡག་པོ་ཅིག་ཡོང་སྲིད་པ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདི་དེ་ངས་བྱས་ན་གནས་སྐབས་རིང་གི་བར་ཆད་ཆུང་ཆུང་ཅིག་རེད་མི་ཤེས། ཁྱོན་ཡོངས་ནས་བལྟས་པ་ཡིན་ན། ད་སྔ་མོ་འདི་ཅིག་གི་ག་རེ་ཨིན་ཇིའི་སྲིད་བློན་ཆོས་སྐྱིད་རེད་གིས་བཤད་པ་རེད་ཟེར་གོ། ད་དངོས་གནས་ཡིན་ན་མིན་ན་ངས་གསལ་པོ་ཅིག་དུས་ཚོད་རྩད་ཆོད་མ་སོང་། ཨ་ནི་དམངས་གཙོའི་ལམ་ལུགས་ཟེར་མཁན་དེ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཁོ་རང་གསུང་ཡག་བྱས་པ་ཡིན་ན། ད་ཡིན་ནའི་ལས་ད་ལྟ་འཛམ་བུ་གླིང་ནང་ཡོད་པའི་ལམ་ལུགས་དེ་ག་ཅིག་ནི་ཡག་ཤོས་དེ་རེད་ཅེས་གསུངས་པ་རེད་ཅེས་ཟེར་གོ་རེད། བྱས་ཙང་དེ་ནས་ག་རེ་ཟེར་ན་དམངས་གཙོ་ལ་སྐྱོན་དང་དམངས་གཙོ་ལ་བར་ཆད་དང་དམངས་གཙོ་ལ་འཁོན་འཁོན་ཐོགས་ཐག་དང་དེ་ཡོང་སྐབས་གཏན་འཁེལ་བ་དེ་ལས་ཡིན་ནའི་ད་ལྟ་བར་དུ་ད་གང་ལྟར་སུ་གང་ཅིག་གིས་འཛམ་བུ་གླིང་ནང་ལོགས་ལ་ཡ་དམངས་གཙོ་ལས་ཡག་ག་ཅིག་ལམ་ལུགས་ཅིག་སུ་གང་ཅིག་བསྐྲུན་ཐུབ་ཡོད་མ་རེད། བྱས་ཙང་རྒྱུན་རིང་ནས་བལྟས་པ་ཡིན་ན་ངས་བྱས་ན་ད་དེ་ཚོ་ཕལ་ཆེར་ཁོ་གཅིག་མཆན་བཟོ་འདྲ་ཆུང་ཆུང་ཅིག་མ་གཏོགས་ཁོ་ལེའུ་དང་ཨ་ནི་ཁོ་དེབ་ཆ་ཚང་གི་ཨ་ནི་ལོ་རྒྱུས་ཅིག་ཆགས་ཀྱི་རེད་བསམ་མི་འདུག་དེ་ནས་དཔལ་སྐྱིད་ལགས་ད་ཅིག་སྲིད་འཛིན་བྷའི་ཌེན་གྱིས་གལ་ཆེན་དོན་ཆེན་གྱི་རྒྱལ་ཁབ་100་ལྷག་གི་འགོ་ཁྲིད་དང་ཚོགས་པ་ཁག་གི་དེ་འདྲ་མི་དེ་འདྲ་གདན་འདྲེན་ཞུས་ནས་དམངས་གཙོའི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་པ་འདི་ཅིག་ད་དམངས་གཙོ་མེད་པ་དང་དེ་ནས་ལྷག་པར་དུ་ད་འཛམ་གླིང་གི་མི་འབོར་མང་ཤོས་རྒྱ་ནག་ཆགས་ཀྱི་ཡོད་རེད། རྒྱ་ནག་ཨ་ནི་དམངས་གཙོའི་ཚོགས་ཆེན་དེ་ཅིག་ཤུགས་རྐྱེན་འདྲ་ག་ཚོད་ཐེབས་ཀྱི་རེད། དེ་ནས་དེ་ད་ཚོགས་ཆེན་དེ་རྒྱ་ནག་ཨ་ནི་ཅིག་ཆེད་དུ་དམིགས་ནས་ཅིག་ཚོགས་པ་ཅིག་ཡིན་ནམ་ན། ངའི་བསམ་ཚུལ་ལ་ད་དམངས་གཙོའི་ཚོགས་ཆེན་འདི་རྒྱ་ནག་ལ་དམིགས་ནས་ཚོགས་རྒྱུ་འདི་རེད་ངས་བསམ་གྱི་མི་འདུག་ཡིན་ནའི་ད་དམངས་གཙོ་ཚོགས་ཆེན་འདི་ཚོགས་པའི་རྒྱུ་མཚན་འདི་ཁོ་རང་ཅིག་དམངས་གཙོ་འཕེལ་རྒྱས་བཏང་ཡས་ཀྱི་རྒྱུ་མཚན་འདི་ཡིན་དུས་འདི་རང་རྐྱེན་གྱིས་ཅིག་རྒྱ་ནག་ལ་དོ་ཕོག་འགྲོ་གི་ཡོད་རེད་ལབ་ན་འགྲོ་གི་ཡོད་རེད། ག་ཅི་ལབ་ན་འདི་དམངས་གཙོ་ཚོགས་ཆེན་ཚོགས་པའི་རྒྱུ་མཚན་དེ་ཁོ་རང་སྲིད་དབང་སྒེར་གཅོད་ཀྱི་རིང་ལུགས་ཁག་ལ་ཁ་གཏད་བཅག་ཡ་ཡིན་དུས་འདི་ཤུགས་མ་ཐུག་གི་རྒྱ་ནག་ལ་ལྡོག་ཕྱོགས་ཅིག་འགྲོ་གི་ཡོད་དེ་གོ་བ་དེ་ལེན་ཐུབ་ཡ་ཡོད་རེད། ཡིན་ནའི་ཨ་རི་གཞུང་རང་གི་ངོས་ནས་ཅིག་རྒྱ་ནག་ཡིན་ནའི་རེད། ར་ཤི་ཡ་ཡིན་ནའི་རེད། འདི་གས་ལ་དམིགས་ནས་ཚོགས་འདུ་འདི་ཚོགས་པ་དེ་འདྲས་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཡིན་ནའི་ད་རྗེས་ལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་མདོག་རེད། ཅིག་རྒྱ་ནག་གཞུང་གི་ཚོགས་འདུ་དམངས་གཙོ་ཚོགས་འདུ་དེ་ལ་ལྟ་སྟངས་འདི་ཁོ་རང་ཚོ་གི་ངོ་རྒོལ་ཞུ་ད་ཐེ་ཚོམ་བཅད་མེད་པའི་ཐོག་ནས་རྦད་ཁོ་རང་མངོན་གསལ་དོད་པོའི་ཐོག་ནས་ངོ་རྒོལ་ཤུགས་ཆེན་པོ་མང་པོ་ཅིག་གནང་སོང་། ཁོང་ཚོ་གི་གསུང་ཡས་ད་རྒྱ་ནག་གཞུང་གི་ལས་གཙོ་བོ་འདི་ཅིག་ཨ་རི་ལ་སྐྱོན་བཏགས་ཡོད་ན་མེད་ན་དེ་འདི་རེད་ཤག་ཅིག་སོ་སོའི་གི་ཁང་པ་མེ་ཤོར་གི་ཤོར་གི་ལ་སོ་སོའི་ཁང་པ་མེ་མ་བསད་པ་བྱས་ལུགས་མི་ཚང་གཞན་གྱི་མེ་བསད་ག་འགྲོ་རྒྱུ་ནང་བཞིན་འདི་བྱེད་ཀྱི་འདུག་བྱས་བྱས་ཅིག་དཔེ་མཚོན་དེ་འདྲས་བཞག་བྱས་ཨ་རི་ལ་ཅིག་ཁྱད་གསོད་བྱས་ད་དེ་འདྲས་ཁོང་ཚོས་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་རྒྱ་ནག་གཞུང་གིས། བྱས་ཙང་ཁོང་ཚོ་ལ་དོ་ཕོག་འགྲོ་གི་ཡོད་ད་ཁོང་ཚོ་ལ་ཕོག་གི་ཡོད་དེ་མངོན་གསལ་དོད་པོ་རེད། ཡིན་ནའི་ཨ་རི་གཞུང་རང་ནས་ཅིག་རྒྱ་ནག་ལ་དམིགས་ནས་ཚོགས་འདུ་ཚོགས་རྒྱུ་དེ་འདྲ་རེད་ངས་བསམ་གྱི་མི་འདུག་དེ་ནས་དབང་ཕྱུག་ལགས་ད་རྒྱ་ནག་གཞུང་གི་ཅིག་ཨ་རི་གི་དེ་སྲིད་འཛིན་བྷའི་ཌེན་གྱི་དམངས་གཙོའི་ཚོགས་ཆེན་དེ་ཅིག་ལྟ་སྟངས་ག་འདྲ་འདྲ་ཅིག་ཚོགས་ཀྱི་འདུག་ཅིག་ཉེ་ཆར་རྒྱ་ནག་ཅིག་དམངས་གཙོ་གི་ཚོགས་ཆེན་ཟེར་ཅིག་ཚོགས་འདུ་ར་ཅིག་ཚོགས་ཡོད་ས་རེད་བ། རེད་རེད། ད་དེ་དཔལ་སྐྱིད་ལགས་གསུངས་པ་ནང་བཞིན་བྱས་རྒྱ་ནག་ཁོ་རང་ཚོས་གཅིག་ནས་ཕོག་ཐུག་རུ་ཞེ་པོ་ཕྱིན་སོང་བ་དེ་རིགས་དངོས་གནས་བྱས་ན་རྒྱ་ནག་གི་ རྒྱ་ནག་ལ་ཡང་ཁ་གཏད་བཅག་ཡ་དང་རྒྱ་ནག་ལ་དམིགས་ནས་བྱས་ཚོགས་པ་ཡིན་ཞེས་ད་རིང་ཚོགས་འདུ་འདིའི་སྒང་ལ་ཡང་དཔེར་ན་ཆ་བཞག་སྲིད་འཛིན་བྷའི་ཌེན་གྱིས་ད་རང་གཏམ་བཤད་འདི་ནང་ལ་ཡང་རྒྱ་ནག་སྐོར་ད་ལྟ་ག་ལམ་ཅིག་ག་གེ་གསུངས་མ་སོང་ཨ། དེ་འདྲ་སོང་ཙང་ཡིན་ནའི་ལས་ཁོ་རང་ཚོ་ཞེ་པོ་ཕོག་ཐུག་རུ་ཕྱིན་སོང་། ད་ང་རང་ཚོ་བོད་པའི་སྐད་ཆ་ནས་བྱས་པ་ཡིན་ན་རྣོ་རུ་ཞེ་པོ་ཅིག་གླེང་གི་འདུག་ག་ཚོད་རེད། མིས་སྐད་ཆ་རེ་བཤད་ཅིག་བྱས་ན་ད་ཅིག་ངའི་མིང་མ་བཏོན་ནའི་ངས་གལ་སྲིད་ལས་ཀ་སྡུག་པོ་བྱས་ཡིན་ན་ད་ཨོ་དེ་ང་ལ་བཤད་ཀྱི་མེད་འགྲོ་བསམ་བྱས་རྣོ་རུ་གླེང་བྱས་ཁོ་རང་ཚོ་འདི་ལ་ཡ་ད་ཅིག་ཐབས་ཤེས་རེ་ཞེ་པོ་བྱས་སོང་ཨ། ཁ་སང་དེ་ཡ་ཡིན་ན་ཚོགས་འདུ་འདི་ལ་ཡ་ད་ཁ་གཏད་བཞག་པའི་སྐད་ཆ་རེད། རྒྱ་ནག་ལ་ཡ་དམངས་གཙོའི་ཨ་ནི་ཚོགས་འདུ་ཡིན་ཟེར་བྱས་རྒྱལ་སྤྱིའི་སྒང་གི་ད་བར་ལ་ཡ་མཁས་པ་སོགས་རེད། ད་མི་འདི་སྐད་བཏང་ད་མི་འདི་འཛམ་བུ་གླིང་ཆེན་པོ་འདི་འདྲ་རེད། མི་སྐད་བཏང་ན་ཁ་ཤས་ཅིག་འདི་ཡོང་ཉེན་ཡོང་གི་རེད་པ། མང་ཆེ་འདི་ཅིག་སྐད་གྲགས་ཆེན་པོ་དང་འདི་ནི་ཅིག་མཐོང་ཡ་མི་འདུག་ད་བར་ལ་ཡ་ཅིག་རྒྱལ་ཁབ་ཆུང་ཆུང་འདི་གི་སྐུ་ཚབ་གསུམ་དེ་དང་ཨ་ནི་ད་བར་ནུབ་ཕྱོགས་རྒྱལ་ཁབ་ད་བར་ཞིབ་འཇུག་བྱེད་མཁན་དེ་ད་བར་ལ་ཨ་མི་རི་ཀ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དམངས་གཙོའི་ལམ་ལུགས་ལ་ཡ་སྐྱོན་ཡོད་པའི་སྐོར་ནམ་རྒྱུན་ནས་ཞིབ་འཇུག་བྱེད་མཁན་ད་བར་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་སྐད་བཏང་བྱས་ཨ་ནི་ཨ་མི་རི་ཀའི་ལམ་ལུགས་སྐྱོན་ག་རེ་ཡོད་མེད་དང་དེ་འདྲས་ཨ་ནི་མང་པོ་བཤད། འདི་ག་འདི་དམིགས་བསལ་ཡིན་ན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་ཨ་ནི་ག་ཚོད་རེད། ཕྱི་སྲིད་བློན་ཆེན་གཞོན་པ་དེ་ཕ་གི་ཡ་གཏམ་བཤད་རེ་བྱས་སོང་། མི་དེ་དྲང་པོ་བཤད་ན་ག་ཚོད་རེད། ཨིན་ཇི་དེ་ཁྱོན་ནས་གོ་ཡ་མི་འདུག་ད་འོ་དེ་ཨིན་ཇི་དེ་གཅིག་ག་རེ་ཡི་གེ་བསྟན་ཡོང་ཙང་ཡི་གེ་དེ་བལྟས་ན་ག་རེ་ཟེར་གི་མེད་ཧ་གོ་གི་འདུག་མི་ཤེས། ཁོས་ཟེར་ཡག་བྱས་པ་ཡིན་ན། རྦད་དམངས་གཙོ་དེ་ཡག་ཤོས་དེ་ཡིན་ན་ཨ་ནི་རྒྱ་ནག་ཟེར་མཁན་དེ་རེད། ད་རྒྱ་ནག་གི་ལམ་ལུགས་དེ་ཡིན་ན་ཨ་ནི་རྦད་ཁོ་ཚོ་全过程民主ཡིན་ན་ཟེར་འདུག་ཁྱོན་ཡོངས་ཀྱི་དམངས་གཙོ་ཟེར་མཁན་དེ་ད་ག་རེ་ཟེར་གི་ན་ག་ད་གསལ་པོ་བྱས་མི་འདུག་དེ་ལབ་པ་མ་ཟད་ཁོས་དེ་ལབ་ནས་ཉི་མ་གཉིས་ཕྱིན་པའི་རྗེས་ལ་ཡིན་ན་རྒྱ་ནག་གི་རྒྱབ་ཤ་དཀར་པོའི་ཨ་ནི་ཡིག་ཆ་ས་ཅིག་རྒྱ་ནག་གི་དམངས་གཙོ་དེ་རྦད་དེ་ཡག་ཤོས་ཅིག་ཨ་ནི་རྦད་དེ་ཨ་མི་རི་ཀ་དེ་ལས་ཡག་གི་ཡོད། ད་ཁོ་ཚོ་དེ་ན་གནད་འགག་རེ་གཅིག་གཉིས་ཤིག་འདུག་དེ་ངས་རོབ་ཙམ་ཞུས་ན་བསམ་བྱུང་། དང་པོ་དེ་ག་རེ་འདུག་ཟེར་ན། འདི་སྔོན་ལ་ཡ་ད་དམངས་གཙོ་ཟེར་མཁན་དེའི་སྐོར་ལ་ཡ་ད་རྒྱ་ནག་ང་ཚོ་ཕལ་ཆེར་ད་པེ་ཅིང་དུ་སླེབས་ནས་བྱས་ད་འདས་པའི་ལོ་30ཙམ་ནང་ལ་ཡ་བསམ་བཏང་པ་ཡིན་ན་ལས་དང་པོ་དོ་བ་དམངས་གཙོ་ལ་ཡ་ཅིག་ག་ཚོད་རེད་ཅིག་རྒྱབ་སྐྱོར་རང་ད་བ་ལ་ཡ་དམངས་གཙོ་ཟེར་མཁན་དེ་ཡག་པོ་རེད། ཨ་ནི་ཡིན་ནའི་ང་ཚོ་དོ་བ་ལ་རྒྱ་ནག་གང་ད་ཆ་རྐྱེན་ཚང་ཡོད་མ་རེད། མ་འོངས་པར་ག་ལེ་ག་ལེ་འགྲོ་ཡ་རེད་ཟེར་ཡ་འདི་དང་དེ་ནས་ཡང་དེ་གོ་སྐབས་ཅིག་གི་ཧུའུ་ཅིན་ཐའོ་སྐབས་ཐོག་ནས་ད་དམངས་གཙོ་ཟེར་འདི་ཁྱོན་ནས་དགོས་མ་རེད་ཟེར་ཡ་འདི་དང་ད་ཡིན་ནའི་དམངས་གཙོ་སྡུག་ཅག་རེད་འདི་ཞིབ་ཏུ་ལབ་ཡོད་མ་རེད། ད་ད་རིང་འདི་ཡ། ག་ཚོད་རེད། ཡིག་ཆ་འདི་ནང་ག་རེ་འདུག་ཟེར་ན། དམངས་གཙོ་ཟེར་མཁན་དེ་ཡིན་ནའི་མིའི་རིགས་ཚང་མའི་ཨ་ནི་རྦད་དེ་འདོད་པ་ཡོད་པའི་ཨ་ནི་རིན་ཐང་ཅིག་རེད་ཅེས་ལབ་བཞག་ད་དམངས་གཙོ་ཟེར་མཁན་ཁོ་རང་ཡག་པོ་ཞེ་པོ་ཅིག་རེད། ད་ཡིན་ནའི་དམངས་གཙོ་ཟེར་མཁན་དེ་རྒྱ་ནག་གིས་བྱས་ཡ་དེ་ཨ་ནི་དམངས་གཙོ་ཡིན་མ་གཞི་ཨ་ནི་ག་ཚོད་རེད། ཨ་མི་རི་ཀས་བྱས་ཡ་དེ་ཡིན་ན་དམངས་གཙོ་རྫུན་མ་རེད་ཅེས་བྱས། དེ་འདྲས་ད་ཧ་ལམ་ཅིག་གི་འཛམ་བུ་གླིང་ནང་ལ་ཡང་དམངས་གཙོའི་རིགས་གཉིས་བྱས། གཅིག་ཨ་མི་རི་ཀའི་དམངས་གཙོ་བྱས། གཅིག་རྒྱ་ནག་གི་དམངས་གཙོ་བྱས། དེ་འདྲས་རེད་ཅེས་ད་ག་འདྲ་ཁ་ཕྱོགས་རེད་དེ་འདྲས་ཁྲིད་ཡ་བསམ་བློ་བཏང་གི་འདུག་ད་ཡིན་ནའི་ངས་བྱས་ན་འདི་ཚོ་ད་གཅིག་རྒྱ་ནག་ནང་ལོགས་ཀྱི་རྒྱ་མི་ལ་ངས་བྱས་ན་དེ་འདྲས་དེ་མགོ་སྐོར་བཏང་ཐུབ་ཁག་པོ་རེད་བསམ་གི་འདུག་གཞན་པ་ཤ་བྱས་ཡིན་ན་གཅིག་བྱས་ན་རྒྱབ་ཤ་དཀར་པོའི་དེབ་དེ་ག་རེ་དེ་ཡིག་ཆ་དེ་ག་བྲིས་མཁན་གྱི་ཕལ་ཆེར་རྩོམ་པ་པོ་སོགས་རེད། ད་རྒྱ་མི་མཁས་པ་སུ་ཡོད་བྲིས་ཡོད་ནའི་ཁོ་རང་ཚོ་ཡང་གཅིག་བྱས་ན་བྲིས་ཀྱི་བྲིས་ཀྱི་གད་མོ་ཤོར་ཡོད་རེད། ད་དེ་འདྲ་ད་དམངས་གཙོ་ཟེར་དུས་ཙམ་པ་གཅིག་གི་གོ་བ་ག་པར་ལེན་ལེན་དང་ག་པར་འཐེན་འཐེན་དེ་གཅིག་པོ་ད་མ་རེད་པ། དམངས་གཙོ་ཟེར་མཁན་སྐོར་རྩ་བའི་གཅིག་གི་ཆ་རྐྱེན་དེ་འཛམ་བུ་གླིང་སྒང་ཚང་མ་ལོག་གི་མོས་མཐུན་བྱེད་ཡ་དེ་ཁ་ཤས་ཡོད་རེད། འོས་འདེམས་བྱེད་དགོས་ཡ་དང་ཨ་ནི་མི་མང་གི་འགོ་ཁྲིད་གདམ་ཡག་གི་ཐོབ་ཐང་ཡོད་པ་དང་གཞུང་ག་འདྲས་ཅིག་དགོས་ཀྱི་ཡོད་མེད་དང་མི་མང་ལ་ཡ་གཏམ་བརྗོད་དང་དེ་ཚོའི་རང་དབང་ཐོབ་ཐང་དགོས་ཀྱི་ཡོད་པ་དེ་ཚོ་ཚད་འཛིན་ས་ཡོད་མགྱོགས་ཅིག་རེད་མི་ཤེས་ག་རེ་ལབ་ལབ་ད་མ་རེད་པ། དེ་འདྲས་སོང་ཙང་དེ་འདྲས་ཆ་རྐྱེན་འོག་ལ་ཡ་ངས་བྱས་ན་ད། ཕྱི་རྒྱལ་ལ་ད་ཕལ་ཆེར་སུ་གང་ཅིག་གིས་ཕལ་ཆེར་རྒྱ་ནག་དམངས་གཙོ་ཡག་ཤོས་ཡིན་ལབ་ནས་ད་ཡིད་ཆེས་ད་འདི་བྱེད་མཁན་དེ་ཕར་བཞག་བྱས་ངས་བྱས་ན་རྒྱ་ནག་ནང་ལོགས་ལ་དེ་འདྲའི་ཁག་པོ་ཞེ་དྲག་མེད་འགྲོ་བསམ་གྱི་འདུག་དེ་ཡིན་ན་དབང་ཆེན་ལགས་ད་དམངས་གཙོ་ཅིག་ཡིན་པ་ཡིན་ན་རྒྱ་ནག་གི་དངོས་གནས་དམངས་གཙོ་ཅིག་ཡིན་པ་ཡིན་ན་མ་མཐའ་ཡང་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དེ་ཚོ་མི་མང་གིས་འདེམས་དགོས་ཀྱི་རེད་བ། ད་ང་ཚོ་ཚང་མ་བོད་ནས་སྐྱེས་བྱས་འཚར་ལོངས་བྱུང་བའི་རྒྱ་གར་ཕྱི་ནས་ཕྱི་ལོགས་ཡོང་རྒྱུ་རེད། དེ་རང་གི་ངོས་ནས་ཅིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་མི་མང་གི་འོས་ཤོག་འཕངས་འདེམས་གི་ཡོད་ཅིག་མཐོང་མྱོང་བས་ངས་ནི་དེ་གཅིག་ག་ར་མཐོང་མ་མྱོང་། ད་སྔས་མ་89དང་བ་ལ་ཡ་འགོ་སྟོད་དང་བ་ལ་ཡ་འདི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་མ་རེད། ད་ས་གནས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་འདི་འོས་འདེམས་བྱེད་མཁན་བྱས་8182དང་བ་ལ་འོས་ཤོག་འདི་གཡུག་ཏིག་ཏིག་བྱས་པ་རེད། པེ་ཅིན་དུ་སློབ་གྲྭ་དེ་ཚོ་ནང་ད་ལྟ་ཞེ་པོ་ཅིག་འཁྲུག་པོ་བྱུང་། ག་རེ་འོས་མི་ཞིག་ད་མང་པོ་ཐོན་འདི་མང་པོ་ཞིག་བྱས་པ་རེད། དེ་མི་ཤེས་འདི་རྗེས་ལ་ཡིན་ན་ད་ག་འདྲ་དོ་བར་གྲོང་ཚོ་འདི་གྲོང་གསེབ་ཆུང་ཆུང་འདི་ནང་ལོགས་ལ་གྲོང་གསེབ་ཀྱི་སྒོ་འདི་བསྡམ་ཡག་འདི་དོ་བར་འོས་ཤོག་ཏིག་ཏིག་གཡུག་མ་གཏོགས་ཧ་ལམ་ཕལ་ཆེར་འོས་ཤོག་འདི་གཡུག་བྱེད་ཡག་འདི་ད་ཧ་ལམ་རྫུན་མ་ད་དཔེ་ཧང་སང་དགོས་ཅིག་ག་རེ་ཟེར་ན། འཛམ་བུ་གླིང་ནང་ལོགས་ལ་ད་ད་རེས་ཁ་སང་ད་རྒྱལ་ཁབ་190ཙམ་ཅིག་ནང་ལོགས་ལ་ཡ་གང་ལྟར་ཅིག་གི་བྱང་ཀོ་རི་ཡ་ལ་ཆ་བཞག་པ་ཡིན་ན་ད་དཔེ་ད་དམངས་གཙོ་མེད་པའི་ད་གང་ལྟར་སྲིད་དབང་སྒེར་གཅོད་ཅན་སྡུག་ཤོས་དེ་རེད་བ། འདིའི་ནང་ལོགས་ཡིན་པ་ཡིན་ན་ལས་བྱང་ཀོ་རི་ཡའི་འགོ་ཁྲིད་དེ་ག་དེ་འོས་ཤོག་ཞིག་འཕང་ཁ་བྱེད་དགོས་རེད། ད་འོས་ཤོག་དེ་རྫུན་མ་རེད། དེ་ལས་ད་རྒྱ་ནག་གང་ལྟར་དེ་བྱེད་དགོས་པ་མ་རེད། ང་ཚོ་ཁོང་ཚོ་ཁ་ཤས་ཅིག་ཟེར་ཡག་བྱས་པ་ཡིན་ན་ད་རེས་ཀྱི་འཛམ་བུ་གླིང་ནང་ལོགས་ལ་འོས་ཤོག་འདི་རྩ་བ་ཉིད་ནས་བྱེད་མ་ཡོང་མཁན་གྱི་རྒྱལ་ཁབ་དེ་ཡིན་ན་ རྒྱ་ནག་དང་འདོགས་པ་ཨ་རབ་ཀྱི་འདོགས་པ་ལ་ཡ་ཁ་ཆེ་འདི་རྒྱལ་པོའི་འདི་རྒྱལ་རྒྱུད་ཀྱི་ལུང་པ་འདི་གཅིག་གཉིས་ཅིག་ཡོད་རེད། ད་རྒྱལ་པོའི་རྒྱལ་རྒྱུད་ཡིན་རྒྱུ་ཚོ་ཚོ་མི་ཚོ་འོས་ཤོག་གཡུག་ཡ་གང་ཡང་ཡོད་མ་རེད། རྒྱལ་པོ་ཁོ་རང་ཚོའི་མི་ཁོ་ཚོ་དར་ཡོད་ཟེར་གྱི་རེད་བ། འདི་འདྲས་མི་ཤེས་ཅི་ཡོད་མ་རེད། ད་གང་ལྟར་རྒྱ་ནག་གི་དམངས་གཙོ་ཡིན་ཟེར་ན་ད་དངོས་གནས་གཅིག་གི་གད་མོ་ལངས་ཡ་རེད། དེ་རང་རེད། མི་ཤེས་འདི་ཡ་ད་ག་ཚོད་རེད། དགག་པ་བརྒྱབ་ནས་ཆོག་ཡ་ཨ་ཡོད་བསམ་ས་རེད་འདུག་ལགས་སོ། དེ་ནས་པད་སྐྱིད་ལགས། ད་ཅིག་ད་ལོའི་སྲིད་འཛིན་བྷའི་ཌེན་གྱི་མང་གཙོའི་ཚོགས་ཆེན་དེ་ཅིག་སྔ་མ་དང་མ་འདྲ་བར་མི་ཚང་མས་དོ་སྣང་བྱེད་དགོས། རྒྱ་ནག་ཁོང་ཁྲོ་ལངས་དགོས་ཡ་ཅིག་ཐེ་ཝན་གྱི་སྐུ་ཚབ་གདན་འདྲེན་ཞུས་འདུག་ག་ཐེ་ཝན་གྱི་སྐུ་ཚབ་གདན་འདྲེན་ཞུས་པ་འདི་ཚོ་ཅིག་ཨ་རིའི་གཞུང་གི་ཐེ་ཝན་ནང་འཛིན་པའི་སྲིད་བྱུས་ཡིན་ན་རེད། ཅིག་རྒྱ་ནག་གི་འཛིན་པའི་སྲིད་བྱུས་ཡིན་ན་འདི་ཚོ་ཅིག་གནད་འགག་ར་མ་སོང་ན་ཁྱེད་རང་གིས་བལྟས་ན་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་ད་ལྟ་དམངས་གཙོའི་འདུ་འཛོམས་དེ་ལ་ཐའེ་ཝན་གྱི་སྐུ་ཚབ་གདན་འདྲེན་ཞུ་ཡས་དེ་ཧང་སང་ཡས་ཀྱི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་གཙོ་བོ་ད་ཨ་རིའི་གཞུང་གི་ངོས་ནས་ཡང་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ཚོ་ལ་འགྱུར་བ་དམིགས་བསལ་གང་ཡང་འགྲོ་ཡོད་མ་རེད། ཁོང་ཚོ་ད་དུང་ཡང་ད་ཐའེ་ཝན་དེ་ཅིག་རང་བཙན་ཡིན་པའི་ལུང་པ་ཅིག་ལ་ཡིན་པ་བརྩི་གི་ཡོད་མ་རེད། དེ་ཡིན་ནའི་དམིགས་བསལ་གྱི་ད་ལྟ་དུས་ཚོད་ལ་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་དེ་འབྲེལ་བ་དཔེ་སྡུག་ཅག་ཆགས་བཞིན་པའི་སྐབས་ཀྱི་ད་ལྟའི་དུས་ཚོད་ཅིག་ལ། ཉེ་ཆར་ཐའེ་ཝན་གྱི་བདེ་སྲུང་བཀའ་བློན་གྱིས་གསུང་ཡས་ལ་ཅིག་ཉེ་བའི་ད་ལོ་40་ནང་ལོགས་ལ་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་སྡུག་ཤོས་རུ་ད་ད་ལྟ་ཆགས་བསྡད་ཡོད། དེ་འདྲའི་གི་རྒྱབ་ལྗོངས་ཅིག་སྒང་ལ་རྒྱ་ནག་གིས་དངོས་ནས་ཁོ་རང་ད་ཐའེ་ཝན་གྱི་སྐུ་ཚབ་དེ་སྐད་བཏང་ན་འགྲིག་གི་མེད་ཟེར་བྱས་ཁོ་རང་ཚོས་ཀྱི་དཔེ་ཁ་གསལ་བོ་ངང་ནས་རྒྱ་ནག་གཞུང་གིས་དེ་འདྲའི་གསར་འགོད་གསལ་བསྒྲགས་བཏང་ཡོད་རེད། ཡིན་ནའི་དེ་གའི་ཚང་མ་གི་རྒྱབ་ལྗོངས་སྒང་ལ་ཨ་རིའི་གཞུང་གིས་ཐའེ་ཝན་གཞུང་དང་ཐའེ་ཝན་གྱི་དམངས་གཙོ་ལ་དེ་ག་གི་ད་རྒྱལ་སྤྱིའི་གི་སྡིངས་ཆ་ཅིག་ལ་གདན་འདྲེན་ཞུ་བ་འདི་ཁོ་རང་ཚོ་ལ་རྒྱལ་སྤྱིའི་ནང་ལོགས་ལ་ད་མཐོང་སྤྲད་པ་དང་གུས་ཞབས་སྤྲད་པ་དང་ཅིག་ཁོ་རང་ཚོ་གི་དམངས་གཙོ་དེ་ལ་ཨ་རིའི་གཞུང་ངོས་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དེ་རྣམ་པ་དཔེ་ཁ་གསལ་བོ་ཞིག་དང་རྣམ་པ་ཤུགས་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ལྷག་པར་དུ་ཅིག་2019་ནས་ཅིག་འཛམ་གླིང་2020་ནས་འཛམ་གླིང་ཡོངས་ལ་ཅིག་ནད་ཡམས་ཅིག་ཁྱབ་པ་དང་དེ་ནས་ལྷག་པར་དུ་ད་ཅིག་རྒྱ་ནག་གི་རྦད་དེ་ཐའེ་ཝན་ནང་ཅིག་བཙན་འཛུལ་བྱེད་ཡ་ར་དམག་གི་ཅིག་དེ་ཅིག་དེ་འཇིགས་སྣང་སྐུལ་ཡ་ར་དེ་འདྲ་གི་ཐོག་ནས་ཅིག་རྐྱེན་ངན་གྲོགས་ཤར་བཟོ་འདྲ་ཅིག་བྱས་པ་ཐའེ་ཝན་ནང་ཡག་ག་བཟོ་འདྲ་ཅིག་བྱུང་མ་སོང་ངས་པད་སྐྱིད་ལགས། ཐའེ་ཝན་ལ་ད་དཔེ་ཡག་པོ་བྱུང་རེད། ཨ་རིའི་གཞུང་གིས་ཡིན་ན་ཡང་ད་རྒྱ་ནག་གིས་གལ་སྲིད་ཐའེ་ཝན་ལ་དམག་གི་ཐོག་ནས་གལ་སྲིད་རྩུབ་པོ་ར་བྱས་པ་རེད་ན་ཨ་རིའི་གཞུང་གིས་ད་ཐའེ་ཝན་སྐུ་ཚབ་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་ཨ་རིའི་གཞུང་གིས་དེ་འདྲའི་སྔོན་མ་གསར་འགོད་གསལ་བསྒྲགས་བཏང་ཡོད་རེད། ཡིན་ནའི་ད་ལྟ་འདི་དངོས་གནས་ཐའེ་ཝན་འདྲ་བོ་ཅིག་ཡིན་ན་ད་སོ་སོ་རང་བཙན་ལུང་པ་མ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་མེད་དུས་ཅིག་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ལུང་པ་གཞན་དག་རང་བཙན་ཡོད་མཁན་གྱི་ལུང་པ་གཞན་དག་མཉམ་དུ་དཔུང་པ་བསྒྲིགས་ནས་འགྲོ་ཡས་ཀྱི་གོ་སྐབས་དེ་འདྲས་ཐའེ་ཝན་ལ་རག་པ་དེ་ཐའེ་ཝན་ལ་དངོས་གནས་ཧང་སང་གི་ཡག་པོ་བྱུང་རེད་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས། ད་ཅིག་འཛམ་གླིང་གི་མང་གཙོའི་ལམ་ལུགས་འདི་གཏོར་བཤིག་བཏང་ཡ་དང་དངོས་སུ་དཔེ་དེ་ད་དངོས་ཤུགས་བརྒྱུད་གསུམ་ནས་ཅིག་ད་ཞིབ་འཇུག་པ་དེ་ཚོ་གིས་མཐོང་གི་ཡོད་པ་དང་གསང་བའི་ལས་ཁུངས་དེ་ཚོ་གིས་རྙེད་ཀྱི་ཡོད་པ་ང་ཚོས་རྟག་པར་ཅིག་གོ་བསྡད་པ་དེ་དེ་གཏོར་བཤིག་བཏང་མཁན་གཙོ་བོ་དེ་སྲིད་འཛིན་ཕུ་ཊིན་གྱི་རྦད་དེ་ཐད་ཀར་འབྲེལ་བ་ཡོད་པའི་དེ་ཨུ་རུ་སུ་གི་གཞུང་རེད་ཟེར་དེ་འདྲ་ཅིག་ད་སྐད་ཆ་དེ་འདྲ་ཅིག་གོ་ཡ་ཡོད་པ་རེད། ད་དབང་ཕྱུག་ལགས། ང་ཚོ་ཨ་རིར་སླེབས་ནས་ཕྱིན་ཆད་ཅིག་ཁི་ལིན་ཊོན་གྱི་སྐབས་ནས་ཅིག་ད་རྦད་དེ་ད་ད་ལྟ་བར་དུ་ཨ་རི་གི་ཨུ་རུ་སུ་དེ་རྦད་དེ་ཅིག་འབྲེལ་བ་ཡར་རྒྱས་དང་ཅིག་ཚུར་འགུག་ཡ་ར་དེ་འདྲ་ཅིག་བྱེད་མ་སོང་བསམ་སོང་། ཨུ་རུ་སུ་ཅིག་སྣང་ཆུང་འདྲ་དགའ་རོགས་ར་ཅིག་བཏང་ཨ་ནི་ད་ལྟ་གཞི་ནས་ཅིག་གཉིད་སད་པ་བཟོ་འདྲ་དེ་འདྲ་ར་ཅིག་ཡོང་གི་འདུག་བསམ་སོང་། ང་ལ་དེ་འདྲ་དོགས་པ་ར་ཅིག་བྱུང་སོང་། ཁྱེད་རང་གིས་བལྟས་ན་ཅིག་ཁི་ལིན་ཊོན་གྱི་སྐབས་ནས་ཅིག་ད་ལྟ་བར་དུ་ཅིག་ཨ་རི་གི་ཨུ་རུ་སུ་ཅིག་འབྲེལ་བ་ཡར་རྒྱས་དང་མང་གཙོའི་ཕྱོགས་འགུག་ཡ་དེ་ཁྱེད་རང་གིས་བལྟས་ན་ནུས་པ་འདང་ངེས་ཅིག་ཐོན་སོང་ངས། རེད། ད་གཅིག་བྱེད་ཚུལ་མ་ད་ལྟ་བ་མི་ཞིབ་འཇུག་བྱེད་མཁན་མང་པོས་ཟེར་གྱི་ཡོད་རེད། ད་གཅིག་གིས་ད་ལྟ་བར་དུ་ད་དེ་སྔོན་ལ་ཡ་གྲང་དམག་འཁོན་འཛིན་གྱི་མཇུག་སྒྲིལ་བྱས་ཡིན་ན་དམར་ཤོག་གི་ཨུ་རུ་སུ་དེ་ཁ་འཐོར་ཕྱིན་བྱས་ཨ་ནི་དེའི་སྐབས་དེ་ར་ཤི་ཡ་གི་སྲིད་འཛིན་ཡིན་ན་ཡེལ་སིན་སྐབས་དེ་དངོས་གནས་གཅིག་གིས་ར་ཤི་ཡའི་ནང་ལོགས་ལ་ཡ་དམངས་གཙོ་དར་སྤེལ་བཏང་ཡ་དང་ར་ཤི་ཡའི་མི་མང་ཚོས་ད་གང་ལྟར་ལམ་ལུགས་གསར་པ་ཅིག་སྒང་ཕྱིན་བྱས་ཡིན་ན་དམངས་གཙོའི་ལམ་ལུགས་བཙུགས་ཡ། ད་གཡས་གཡོན་གྱི་རང་བཙན་བྱས་པའི་རྒྱལ་ཁབ་དེ་ཚོའི་མང་པོ་ཅིག་གིས་ད་ཐབས་ཤེས་བྱས་པ་ར། དེའི་སྐབས་དེ་དངོས་གནས་བྱས་ན་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་གཙོ་བོ་དེ་ད་བཤད་མ་དགོས་རེད། ར་ཤི་ཡ་ཁོ་རང་ཚོའི་མི་མང་ཡིན་ནའི་རེད། སྲིད་དོན་པ་དང་དེ་གས་དེ་ལས་ཀའི་བྱེད་སྟངས་མ་འགྲིག་པ་དང་མ་འཇོན་པ་དང་དེ་འདྲས་རེད། དེ་ལས་ཡིན་ནའི་ལས་དེའི་འགན་འཁྲི་གལ་ཆེན་པོ་ཞེ་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་གས་ད་གཙོ་བོ་ཨ་མི་རི་ཀས་གཙོས་པའི་སྐབས་དེ་ཡིན་ན། གང་ལྟར་ཅིག་གིས་ཨུ་རུ་སུ་ཁ་འཐོར་ཕྱིན་པའི་རྗེས་ལ་ཡིན་ན་ར་ཤི་ཡ་ལ་དངོས་གནས་ཅིག་དཔལ་འབྱོར་ཐོག་ནས་རོགས་པ་བྱེད་དགོས་ཀྱི་ཡོད་ནའི་རེད། ཆབ་སྲིད་ལམ་ལུགས་ཐོག་ནས་རོགས་པ་བྱེད་དགོས་ཀྱི་ཡོད་ནའི་རེད། རིག་གཞུང་ཐོག་རོགས་པ་བྱེད་དགོས་ཀྱི་ཡོད་ནའི་རེད། ཅིག་བྱས་བྱས་གང་ལྟར་སྐབས་དེའི་དངོས་གནས་ར་ཤི་ཡ་དེ་རྦད་དེ་དམངས་གཙོའི་ལམ་ཁ་ཅིག་འགྲོ་ཡག་གི་ཨ་ནི་ཅིག་རོགས་རམ་བྱས་བྱས་དངོས་གནས་ཅིག་ག་འདྲས་གཡས་ནས་སྐྱོར་དགོས་ཡོད་ནའི་གཡོན་ནས་སྐྱོར་དགོས་ཡོད་ནའི་སྐྱོར་བྱས་དེ་འདྲས་ཅིག་གང་ཁྲིད་ཐུབ་ཡོད་པ་ཡིན་ན་ད་ད་རེས་སྐབས་སུ་ག་སོ་རེད་ཅིག་གི་རྙོག་དྲ་འདི་ཞེ་པོ་ཅིག་ ཆུང་ངུ་ཆགས་བསྡད་ཡོད་རེད། ད་ཡིན་ན་ལས་ཡ་སང་གཞུག་གུ་དེ་ཁྱོན་ནས་ཡག་པོ་བྱས་མ་བྱུང་བ་བྱས་བྱས་ཡིན་ན་མཐའ་མ་དེ་ཕུ་ཏིན་སླེབས་དུས་ད་ཕུ་ཏིན་ཉེ་ཚན་དེ་ད་དང་པོ་ནས་དམངས་གཙོ་བྱེད་ཡག་ཁོ་རའི་བསམ་བློ་དང་འདོད་པ་དང་དེ་ཅི་ཡང་ཡོད་ཀྱི་མ་རེད། ར་ཤི་ཡའི་སྐབས་དེ་མི་མང་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་དེ་ད་གིན་དཔལ་སྐྱིད་ལགས་གསུངས་པ་ནང་བཞིན་ཡང་མི་དབང་ཐང་ཆེན་པོ་དེ་བྱུང་བྱས་ཐག་ཆོད་པོ། མཚམས་མཚམས་དེ་ཚོས་ཐག་ཆོད་པའི་དེ་ཚོས་མི་ལ་འཕྲལ་སེལ་འཕྲད་པའི་དཀའ་ངལ་དེ་ཚོ་ཡིན་ན་ཏིག་ཏིག་སེལ་ཐུབ་དུས་མི་མང་པོ་ཅིག་གིས་དེའི་མགོ་འོག་ལ་ཡང་གོ་བསྡུར་གྱི་འདུག་ཨ། བསྡུར་བྱས་ཡིན་ན་ད་ཕུ་ཏིན་ད་ལྟ་འདིར་ཆགས་བྱས་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན། མ་ཚང་འཛམ་བུ་གླིང་ནང་ད་རེས་ཁ་སང་དངོས་གནས་ལ་ཡང་དམངས་གཙོ་ལ་ཡང་ག་ཚོད་རེད་མདུན་ལ་ཐོན་བྱས་ཁ་གཏད་སོང་རེད་ཅིག་བཅར་མཁན་གཙོ་བོ་དེ་ད་རྒྱ་ནག་དང་ལྷག་པར་དུ་རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་ཆགས་བསྡད་ཡོད་དེ་ལས་ཡིན་ནའི་ར་ཤི་ཡ་ག་དུས་ཡིན་ནའི་ལས་ད་ག་འདྲ་ཁུ་ཁུ་ཀྱོག་ཀྱོག་གང་ག་ལོག་ལ་ཡང་ཅིག་ཏིས་ཏིས་ཏིས་གནོད་སྐྱེལ་མཁན་དང་དེ་འདྲས་ཆགས་བསྡད་འདུག་ཨ། དེའི་དཀའ་ངལ་ཆགས་སོང་འདུག་ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་སྐབས་དེ་ཡག་པོ་བྱུང་བའི་དེ་འདྲས་ད་རྒྱལ་ཁབ་དཔེར་ན་ཆ་བཞག་ན་སྐབས་དེ་དམར་ཤོག་ཨུ་རུ་སུའི་ཤུགས་རྐྱེན་འོག་ལ་ཡོད་པའི་ཧང་ག་རི་བཟུམ་དེ་དངོས་གནས་བར་སྐབས་ཅིག་དམངས་གཙོའི་ལམ་ཁར་ཕྱིན་བྱས་ཚང་མ་ལོག་དཔེ་ལྟ་ས་རེ་ཆགས་བསྡད་པ་རེད། དེ་ལས་ཡིན་ནའི་ལས་ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་ཡང་གང་ལྟར་ཡང་ཧང་ག་རི་རྦད་དེ་ཡང་བསྐྱར་ལོག་རེ་བརྒྱབ་བྱས་ཡང་སྲིད་དབང་སྒེར་གཅོད་ཅན་གྱི་ད་ལམ་ལུགས་ཤུགས་ཆེར་ཆེར་ཕྱིན་བྱས་ད་རིང་གི་ཚོགས་འདུ་འདིའི་དཀྱིལ་ལ་ཡང་ཡིན་ན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་ཡོད་པའི་རྒྱལ་ཁབ་ཧང་ག་རི་གཅིག་པོ་དེ་ནང་གདན་འདྲེན་ཞུས་མི་འདུག་བྱས་ཙང་ཀ་ད་དེའི་དམངས་གཙོའི་ལམ་ཁ་ཟེར་དེ་ད་ག་རེད། ད་ད་གིན་ངས་ཞུས་པ་ནང་བཞིན་བྱས་གང་ལྟར་ལམ་ཁ་བདེ་པོ་ཅིག་དང་ཡག་པོ་ཅིག་དང་གང་ག་ལོ་ཕུན་སུམ་ཚོགས་པ་ཅིག་ག་དུས་ཡིན་ནའི་ཡོང་གི་མ་རེད། དེ་ཡིན་ན་ག་དུས་ཡིན་ནའི་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཡར་ཡར་བཏང་ཡ་དང་ཁབ་སུག་ལོག་གི་ལོག་གི་ཡར་ལངས་ཡག་གི་གང་ལྟར་ལམ་ལུགས་ཅིག་འདི་འདྲས་ཅིག་རེད་ཤག་དེ་འདྲ་ད་དཔལ་སྐྱིད་ལགས་དྲི་བ་འདི་འབྲེལ་བ་ཡོད་པའི་ཅིག་གནད་དོན་གཅིག་ག་ད་དུས་རབས་སྔོན་མའི་ལོ་རབས་80པའི་གཞུག་དེ་90པའི་འགོ་སྟོད་དེ་ཨུ་རུ་སུའི་དམར་ཤོག་གི་ལམ་ལུགས་དེ་འཐོར་ཚར་བའི་རྗེས་ལ། ད་དངོས་གནས་འཛམ་གླིང་ང་ཨ་རི་གི་ཅིག་དམངས་གཙོའི་ལམ་ལུགས་འདི་ཅིག་དར་སྤེལ་གཏང་གི་ཡོད་ན་ཅིག་ཁ་ལོ་ག་བ་བསྒྱུར་རྒྱུ་མ་གཏོགས་ད་མི་ཚང་མས་ཅིག་ཨ་རི་གི་གཞུག་ག་འགྲོ་ཡ་མ་གཏོགས་ཅིག་ལམ་ཁ་གཞན་པ་མེད་པ་བཟོ་ཡ་དེ་འདྲ་དུས་སྐབས་ཅིག་བྱུང་བ་རེད། ཡིན་ན་ད་སྐབས་དེ་དུས་ཨུ་རུ་སུ་འཐོར་ཚར་བའི་རྗེས་ལ་ཅིག་ཨ་རི་གི་ཅིག་ད་སྣང་མེད་ཤོར་བ་བཟོ་འདྲ་ཅིག་ལོ་ད་བུ་ཤི་གི་ལོ་གཉིས་ནས་ཅིག་ཁི་ལིན་ཏོན། བུ་ཤི། ཨོ་བྷ་མ། ད་དེ་ནས་ཌོ་ནལ་ཊམ་འདི་གི་རྦད་དེ་ལོ་ཧ་ལམ་30ཙམ་ཅིག་ཨ་རི་གི་འཐུས་ཤོར་ར་ཕྱིན་པའི་དེ་འདྲ་མི་མང་པོ་ཅིག་གིས་དེ་འདྲ་ཟེར་གི་འདུག་ཨ་ནི་ལྷག་པར་དུ་ཨ་ནི་རྣམ་པ་ཚོ་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ལྟ་བུ་འདི་འདྲ་གི་ཚོགས་པ་མང་པོ་ཅིག་འགྲོ་གྲོན་བྱས་པ་ར་དེ་འདྲ་གི་བྱས་ནས་ཡང་མང་གཙོ་འདི་དར་སྤེལ་བཏང་ཡ་འདི་བྱུང་ཡོད་མ་རེད་ཟེར་གི་འདུག་དེ་དངོས་གནས་དེ་འདྲ་ཅིག་རྣམ་པ་ཚོ་ངོས་ནས་ཅིག་དེ་ལྟ་སྟངས་ག་འདྲ་འདྲ་ཅིག་ཡོད། རེད། དེ་སྲིད་དོན་གྱི་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་ད་90ནང་ལོགས་ལ་ཨུ་རུ་སུ་འཐོར་དུས། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ད་སྲིད་ཇུས་ཉམས་ཞིབ་སྲིད་ཇུས་གཏན་འབེབས་བྱེད་མཁན་གྱི་མི་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་ད་ལུང་པ་ཆ་ཚང་ཅིག་ད་དམངས་གཙོ་ལ་འགྱུར་རེས་ཡིན་པ་རེད། དམངས་གཙོ་ཕྱོགས་ལ་ཁ་གཏད་ཡིན་པ་རེད་བསམ་ཡས་ཀྱི་གདེང་ཚོད་ཅིག་ད་དེ་འདྲའི་གི་ད་ནོར་ནི་དེ་འདྲའི་གི་གདེང་ཚོད་ཅིག་སླེབས་ཡོད་རེད། སྐབས་དེ་དུས་90ནང་ལོགས་ལ་ད། ཡིན་ཤག་ཤག་བརྩིས་དང་མ་བརྩིས་ཀྱི་ཨ་རི་དམངས་གཙོ་ཐེབས་རྩ་ཁང་དེ་ད་སྒོ་བརྒྱབ་ན་འགྲིག་ས་རེད་ཟེར་གྱི་ཨ་རིའི་གྲོས་ཚོགས་ནང་ལོགས་ལ་དེ་འདྲའི་སྒང་ལ་བགྲོ་གླེང་བྱུང་ཡོད་རེད། ད་ཡིན་ནའི་སྐབས་དེ་དུས་དངོས་གནས་ཀྱི་དེ་སྐབས་དེ་དུས་ཀྱི་འཐུས་ཤོར་འགྲོ་རྒྱུ་དང་དེ་གའི་ཚང་མ་ད་ངོས་འཛིན་ཡོད་པའི་ཐོག་ནས་ད་ལྟ་སྲིད་འཛིན་བྷའི་ཌེན་གྱིས་གསུང་ཡས་དེ་སྔོན་མ་ཡིན་ན་ད་མང་པོ་ཅིག་ཨ་རིའི་གཞུང་རང་གི་ཅིག་མདུན་ལ་ཐོན་བྱས་དམངས་གཙོ་དར་སྤེལ་བྱས་ཏེ་ད་ལས་འགན་དེ་ཨ་རི་གཞུང་གཅིག་པུ་སྒང་ལ་ཡིན་པ་ནང་བཞིན་གྱི་པར་ཅིག་ལ་དུས་ཚོད་ཅིག་སླེབས་ཡོད་རེད། ཡིན་ནའི་ད་ལྟ་འཆར་གཞི་དེ་ལ་ངས་ཡག་པོ་ག་རེ་མཐོང་སོང་ལབ་ན། ཅིག་ད་ལྟ་དཀའ་ངལ་དེ་འཛམ་གླིང་ནང་ལོགས་ལ་དམངས་གཙོ་དར་སྤེལ་བྱེད་ཀྱི་ལས་འགན་དེ་ཨ་རི་གཞུང་གཅིག་པུ་སྒང་ལ་མིན་པ་བྱས། དེ་དམངས་གཙོ་ཡིན་པའི་གི་ལུང་པ་100ལྷག་ཆ་ཚང་གི་མཉམ་དུ་སོ་སོའི་གི་འཇོན་ཐང་ཡོད་མཁན་ཆ་ཚང་མཉམ་དུ་སྤུངས་ནས་ཅིག་ཐུན་མོང་གི་འགན་འཁྲི་བྱས་བྱས་ཨ་ནི་དམངས་གཙོ་ཡར་གཏན་འབེབས་བཏང་ཡས་ཀྱི་ཤུགས་ཆེ་རུ་བཏང་ཡས་ཀྱི་འཆར་གཞི་དེ་ངས་ཡག་པོ་ཞིག་མཐོང་སོང་། ད་ཡིན་ནའི་90ནས་ད་ལྟ་བར་དུ་འཐུས་ཤོར་འགྲོ་ཡོད་དེ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཡིན་ནའི་འདི་འཐུས་ཤོར་འདི་ལ་ད་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་མངོན་གསལ་དོད་པོ་ཅིག་གནང་གི་ཡོད། དེ་ད་ལྟའི་ད་སྲིད་འཛིན་བྷའི་ཌེན་གྱི་ཚོགས་འདུ་དེ་གྲ་སྒྲིག་བྱས་ད་དེ་གའི་ཚང་མ་ད་སྔོན་མ་འཐུས་ཤོར་དེ་ངོས་འཛིན་པའི་ཐོག་ནས་ད་འདི་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་ཅིག་རེད་བསམ་གྱི་འདུག་ང་ཚོའི་ལས་ཁུངས་རང་ཅག་ད་ཅིག་དཔེ་བཞག་པ་ར་བྱས་ན་ང་ཚོ་ལས་ཁུངས་ལ་ཡང་ཅིག་འགྲོ་གྲོན་དེ་ཚོ་སྔོན་མ་བཅད་འགྲོ་བཅད་འགྲོ་བྱས་ལས་ཁུངས་སྒོ་རྒྱག་འགྲོ་བྱས་བྱས་ནས་ཕྱིན་ད་ལྟ་བར་དུ་ཅིག་ཟེར་བ་ར་བྱས་ན་ཉེ་ཆར་ལོ་གཅིག་གཉིས་ནང་ལོགས་ལ་ད་ང་ཚོ་ཨ་རིའི་གྲོས་ཚོགས་ཀྱི་དཔལ་འབྱོར་རྒྱབ་སྐྱོར་གནང་ཡས་དེ་ད་ལྡབ་གཅིག་གིས་མང་ང་གནང་ཡས་འགོ་བཙུགས་ཡོད་རེད། བྱས་ཙང་ད་ཨ་རི་གཞུང་ངོས་ནས་ཅིག་དམངས་གཙོ་ལ་དམངས་གཙོ་འཕེལ་རྒྱས་བཏང་ཡས་སྒང་ལ་ད་འགྲོ་གྲོན་དང་ཆ་ཚང་འགྲོ་གྲོན་གཅིག་པུ་མིན་པ་དུས་ཚོད་འཆར་གཞི་ཨ་རི་གཞུང་རང་གི་ད་ཅིག་མཐུན་རྐྱེན་མང་པོ་ཅིག་བསྐྲུན་ཡས་ཀྱི་ཨ་ནི་ཁོ་རང་ཚོའི་གི་འཆར་གཞི་ཡོད་རེད། ད་སྐབས་དེ་ནས་དབང་ཕྱུག་ལགས་ད་ཨ་རི་གཞུང་གིས་ཅིག་ད་ལྟ་བེ་ཅི་ལ་སོགས་པ་ནང་བཞིན་འགྲོ་གྲོན་བཏང་གི་འདུག་ད་ཅིག་ དམངས་གཙོ་ཟེར་ཡ་འདི་དངོས་གནས་ཅིག་ད་གཉིད་སོ་ར་ཅིག་སད་ཅིག་ད་འདི་དངོས་གནས་ཤུགས་ཀྱིས་རྒྱབ་ན་མ་གཏོགས་འགྲིག་གི་མི་འདུག་བསམ་གྱི་འདི་འདྲ་རིག་པ་སྒྲིམ་ཡ་གི་དུས་ཚོད་འདིར་སླེབས་ཤག་ཡིན་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་ད་ཨ་རིའི་ཁ་གཏད་འདྲ་མ་སོང་ན་སྔས་མ་ལས་རྦད་དེ་ད་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་འདུག་ག་དཔེར་ན་རྒྱ་ནག་ཆ་བཞག་ན་ཅིག་དཔལ་འབྱོར་དང་དམག་དོན་གང་ཅིའི་ཐད་ནས་རྦད་དེ་ད་ཤུགས་ཆེ་རུ་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨུ་རུ་སུ་རྦད་དེ་ད་དཔལ་འབྱོར་དམག་དོན་དཔེ་སྔ་མ་ནང་བཞིན་རྦད་དེ་སླར་གསོ་བྱུང་བྱས་ཨ་རིའི་ཁ་གཏད་འདྲ་མ་སོང་ན་སྔར་ལས་ཤུགས་ཆེ་རུ་རྦད་དེ་ལྡབ་མང་པོ་ཅིག་ལྡབ་གཅིག་གཉིས་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་འདི་འདྲ་གི་གནས་སྟངས་འོག་ནས་ཅིག་ད་ཨ་རིའི་འགྲོ་གྲོན་བཏང་ཕྱོགས་ཡིན་ན་རེད། མ་འོངས་པ་འཆར་གཞི་འགོད་སྟངས་འདིའི་ཐོག་ནས་ཅིག་མང་གཙོ་གི་ནུས་པ་མཉམ་སྤུངས་བྱེད་ཡ་འདི་ཁྱེད་རང་གིས་བལྟས་ན་ཅིག་ནུས་པ་ག་ཚོད་ཅིག་ཐོན་གྱི་རེད་བསམ་གྱི་འདུག་རེད། ད་ཨ་ལེ་ཁྱེད་རང་གསུང་ཡ་དེ་ག་དེ་རེད། ཡིན་ནའི་དེ་དང་དུས་མཚུངས་བྱས་ག་སོ་རེད། ད་གིན་ང་ཚོས་ད་དོ་བ་ལ་ཡ་དེར་གལ་སྲིད་དམངས་གཙོ་བར་ཆད་བྱུང་བ་དང་ཅིག་གི་དམངས་གཙོ་ལ་ཡ་ལྟ་ཚུལ་མི་མང་ནང་ལོགས་ལ་ཡ་སྡུག་རུ་ཕྱིན་པ་དང་། ཨ་ནི་ཅིག་གི་ཨ་མི་རི་ཀ་ཆ་བཞག་པ་ཡིན་ནའི་ལས་དམངས་གཙོ་ལ་ཡ་ད་དེར་གལ་སྲིད་འཐེན་འཁྱེར་དེ་མང་པོ་ཞེ་པོ་བྱུང་བྱས་དངོས་གནས་དེ་འདྲའི་དེ་ག་འདྲ་ཡིན་ནའི་བསམ་བསམ་ང་རང་ཚོས་དྲན་གྱི་འདུག་ང་བསམ་བསམ་དེ་འདྲའི་མང་པོ་ཞིག་བྱུང་བ་རེད་ད། ཡིན་ནའི་འདི་དང་དུས་མཚུངས་བྱས་ཡང་བསམ་བློ་གཞན་པ་ཞིག་ནས་བཏང་བ་ཡིན་ན་ད་ད་རིང་གི་ངས་བྱས་ན་ཚོགས་འདུ་འདི་མངོན་གསལ་དོད་པོ་ཞེ་པོ་བྱུང་བསམ་གྱི་འདུག་དཔེར་ཆ་བཞག་ན་ཨ་མི་རི་ཀའི་སྲིད་འཛིན་བའི་ཌེན་གྱིས་གདན་འདྲེན་ཞུས་བྱས་ཡིན་ན་རྒྱལ་ཁབ་111་གདན་འདྲེན་ཞུས་ཡོད་རེད་པ། ཨ་ནི་སྐུ་ཚབ་གཞན་པ་འདི་བྱས་བྱས་འདི་ཞུ་དུས་ཙམ་པ་ཡིན་ན་འདི་ནང་མ་ཚུད་པ་འཚང་ཁ་ཤིག་ཤིག་རེད་འདུག་ག་ད་ཡང་གང་ག་ལོག་འདིའི་དཀྱིལ་འཛུལ་ཡག་འདོད་པ་ཞེ་པོ་ཅིག་འདུག་ག་དཔེར་ན་ཆ་བཞག་ན་ངས་མངོན་གསལ་དོད་ཤོས་འདི་མཐོང་སོང་། པ་ཀི་སི་ཐན། པ་ཀི་སི་ཐན་ད་དཔེ་རྒྱ་ནག་ཉེ་པོ་དང་གྲོགས་པོ་དང་ཞེ་པོ་ཅིག་ཡིན་ཟེར་གོ་ད་རྒྱ་ནག་ད་རིང་ཚོགས་འདུ་དེ་ཚིག་པ་ཞེ་པོ་ཅིག་ཟ་ཤག་པ་ཀི་སི་ཐན་འདིའི་ནང་ལོགས་ལ་གདན་འདྲེན་ཞུས་པ་དེ་ལ་ཁོ་རང་ཚོ་དངོས་གནས་བྱས་ན་ད་པ་ཀི་སི་ཐན་ནང་དམངས་གཙོ་ཡག་པོ་ཞིག་ཡོད་མ་རེད། མང་པོ་འདི་གདན་འདྲེན་ཞུ་རྒྱུ་ཡོད་མ་རེད་ཟེར་གོ་རེད། ད་ད་རིང་དེ་གདན་འདྲེན་ཞུས་པ་དེ་ལ་ཞེ་པོ་ཅིག་དགའ་འདུག་ང་དགའ་བྱས་ཅིག་དངོས་གནས་བྱས་ན་ད་རྒྱ་ནག་དཔེ་ལ་འདྲ་བོ་ང་ཡོང་གི་མེད་ཟེར་གོ་རེད་བ། དེ་མ་ཟད་ཡིན་ན་རྒྱ་ནག་གཞུང་གིས་གང་ལྟར་ཚོགས་འདུ་འདི་ལ་ཡང་ང་ཚོས་ཨ་ནི་ངོ་རྒོལ་བྱས་བྱས་ཡིན་ན་ཁོ་རང་ཚོའི་མཐུན་གྲོགས་རྒྱལ་ཁབ་འདི་ཚོ་ལ་མ་འགྲོ་རོགས་ཞེས་ལབ་ཡག་གི་གང་ལྟར་སྤོབས་པ་མི་འདུག་ཨ། དེ་ཡིན་དུས་ཙམ་པ་ཡིན་ན་དམངས་གཙོ་ཟེར་མཁན་དེ་ལ་ཡང་ད་བར་ཆད་དང་གཅིག་ད་རེས་གལ་སྲིད་ང་ཚོ་ད་གིན་ཟེར་གིན་བཤད་པ་དེ་ག་དེ་གང་ག་ཡོད་བཞིན་དུ་ངས་བྱས་ན་སྤྱིར་བཏང་བྱས་མི་མང་ཆེ་གཅིག་གིས་ཡིན་ན་ད་དམངས་གཙོ་ཟེར་དེ་ལམ་ཁ་དེ་འགྲོ་ཡ་དེ་དེ་ཡག་ཤོས་ཡིན་པ་དེ་ལ་ངས་བྱས་ན། ངོས་འཛིན་ཐུབ་ཡག་གི་གཞི་རྒྱ་ཆེ་ལོས་འབྱོར་བ། དེ་ཡིན་ན་སྔས་མ་དུས་ཚོད་ག་དུས་དང་བསྡུར་བ་ཡིན་ན་ལས་ཕྱིན་ཡོད་བསམ་འདུག་འདི་འདྲ་སོང་ཙང་། དེའི་རྐྱེན་པས་ཡིན་ན་རྒྱ་ནག་གཞུང་གིས་ང་ཚོའི་དམངས་གཙོ་ཡིན་ཟེར་ལབ་དགོས་ཀྱི་ཡོད་རེད་པ། དེ་བྱེད་དུས་ཙམ་པ། གཅིག་བྱེད་དུས་ཙམ་པ་དམངས་གཙོ་བར་ཆད་ཆེན་པོ་བྱུང་ང་ཁྱེད་རང་ནང་བཞིན་རྒྱ་ནག་སྟོབས་ཆེན་པོ་ཆགས་གཅིག་བྱས་ས་ཚོ་ཚོ་རེད། དེ་ལས་ཕྱོགས་གཞན་པ་ཞིག་ནས་བལྟས་ཙམ་པ་ད་གང་ག་ལོག་དམངས་གཙོ་ཟེར་མཁན་དེ་གང་ལྟར་ངའི་དམངས་གཙོ་ཡིན་ངའི་དམངས་གཙོ་ཡིན་ཟེར་ཡ་ཅིག་འཚང་ཁ་ཤིག་ཤིག་བྱེད་ཡ་ཅིག་ཆགས་བསྡད་ཡོད་མ་ཟད་ཡིན་ན། རྒྱ་ནག་གི་ཚོགས་འདུ་གཞན་པ་ཅིག་དེ་ལ་ཁ་གཏད་བཅག་ཡ་ཅིག་སྐུ་ཉིད་ཞིབ་བསྡུས་ཡོད་རྒྱུ་རེད། དངོས་གནས་བྱས་ན་རྒྱལ་ཁབ་110་གྲངས་ཅིག་གི་སྐད་བཏང་ཡ་ཅིག་དངུལ་དང་དེ་ཚོ་ཚོ་ཁོ་ཚོ་དཀའ་ངལ་ཡོད་མ་རེད་ལས། ཡིན་ནའི་ཁོ་ཚོས་སྐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ངས་བྱས་ན་དམངས་གཙོའི་རྨང་གཞི་དེ་ཚོ་ཞེ་དྲག་ཡག་པོ་བསྡད་ཡོད་བསམ་གྱི་འདུག་བྱས་ཙང་ཅིག་རྒྱ་ནག་སྟོབས་ཆེན་པོ་ཆགས་མགྱོགས་དང་ཨུ་རུ་སུའི་འདོད་པ་ལ་ཡ། མཚམས་མཚམས་འདོད་པ་དྲ་ལམ་དེ་བརྒྱུད་བྱས་རྐུ་འཁྱེར་འཁྱེར་ཡ་ད་དེ་ཚོ་སོ་སོ་ཡིན་ན་ངས་བྱས་ན་གནས་སྐབས་གནས་སྐབས་ཀྱི་ལས་ཀ་ཅིག་རེད་མི་ཤེས། ཁྱོན་ཡོངས་ནས་བལྟས་པ་ཡིན་ན། ད་ག་ད་ལོ་300་ཞིག་ནང་བལྟས་པ་ཡིན་ན་ད་རིང་ཁ་སང་ནང་བཞིན་དངོས་གནས་དམངས་གཙོ་ལམ་ཁ་དེ་འགྲོ་མཁན་གྱི་ཡིན་ན་ག་ད་ཅིག་བར་ཆད་བྱུང་བཞིན་དུ་ཨ་ནི་རྒྱལ་ཁབ་མང་པོ་དེ་ག་ཚོད་ཡོང་ཡོད་མ་རེད་ལ། མ་འོངས་པ་ངས་བྱས་ན་ལམ་ཁ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་ད་ག་རང་འགྲོ་རྒྱུ་ཡིན་པ་དེ་སྤྱིར་བཏང་བྱས་པ་ཡིན་ན་གཏན་འཁེལ་རེད་བསམ་གྱི་འདུག་བའི་ཌེན་གྱི་དམངས་གཙོའི་ཚོགས་ཆེན་ཉི་མ་གཉིས་ཀྱི་འདི་ང་ཚོ་མུ་མཐུད་ནས་ད་ལྟ་བགྲོ་གླེང་བྱེད་དགོས་མང་པོ་ཅིག་འདུག་དེ་ཡིན་ན་ད་དུས་ཚོད་ཀྱི་དབང་གིས་ང་ཚོ་དེ་རིང་གི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨ་རིའི་དམངས་གཙོ་ཐེབས་རྩ་ཁང་གི་ལས་བྱེད་འགན་འཛིན་བསྟན་འཛིན་དཔལ་སྐྱིད་ལགས་དང་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ།